Include the establishment of five children's village with their respective schools, seven day schools, four youth hostels, 10 daycare centres, and four homes for the elderly. She also spearheaded an outreach program that supported over 2,000 Tibetan children in exile and oversaw the welfare of more than 15,000 Tibetan children. Ama Jetsun Pema la has received numerous national and international honours for her vast humanitarian work, including the 2024 Pearl S. Buck Award, the 2018 Nari Shakti Puraskar, India's highest civilian award for women, the UNESCO Medal, the Women of Courage Award in Italy, the World's Children's Honorary Award in Sweden, an honorary doctorate from the University of San Francisco, alongside over 15 other prestigious distinctions. Ama Jetsun Pema la is also known for her autobiography, Tibet, My Story, and for portraying her own mother in the film Seven Years in Tibet, 1997. Her legacy continues to inspire through her lifelong commitment to the education and welfare of Tibetan youth. ཨ་ནི་དེ་ནས་ཡང་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ད་རིང་གི་གཞོན་སྐྱེས་རྒྱལ་ཁབ་15ནས་ནི་གཞོན་སྐྱེས་95ཞིག་དེ་འཛོམས་བསྡད་རེད། ཁོང་ཚོ་ལ་ཅིག་གསུང་བཤད་གནང་རོགས་བྱས་ནས་འབོད་སྐུལ་ཞུ་ཡིན་ལགས། ད་དེ་ད་རེས་འདི་ག་ཅེས་བདེ་པོ་མི་འདུག་དགོངས་དག་ང་དེ་འདྲའི་གོན་པ་ད་རེས་དང་པོ་ཡིན། ཨ་ནི་ཅེས་བདེ་མི་འདུག་ཨ་ནི་ད་རེས་རྣམ་པ་ཚོ་ཚང་མ་ལོག་དེ་མཇལ་ནས་དགའ་པོ་ཞེ་དྲག་བྱུང་། ཨ་ནི་ང་ཚོའི་ད་ལྟ་དྲིལ་བསྒྲགས་ལས་ཁུངས་ཕྱག་ལས་གནང་མཁན་ལེགས་བཤད་ལགས་ཀྱིས་རེད་པ། ང་ཨུ་ཚུགས་བརྒྱབ་ནས་དེ་རེས་ཁྲིད་ཡོང་བ་རེད། ག་རེ་ཟེར་ན་ང་དེ་རིང་སང་རྒན་འཁོགས་བྱས་རེད་པ། ངའི་མིག་དེ་ཡག་པོ་མཐོང་མི་འདུག་ངས་ལེགས་བཤད་ལགས་ལ་ཞུས་པ་ཡིན། ང་སྤུ་གུ་གཞོན་སྐྱེས་ཚོ་སྐད་ཆ་བཤད་དགོས་ཀྱི་ཡོད་ན་ཟེར་བ། ང་ནོ་ཊི་ད་ང་རང་སྐད་ཆ་བཤད་ཡག་དེ་ཚོ་ནོ་ཊི་བྲིས་པ་ཡིན་ན་ང་རས་བྲིས་པ་དེ་ང་རས་ཀློག་ཐུབ་ཀྱི་མི་འདུག་བྱས་ཙང་ངས་སྐད་ཆ་ག་རེ་ཅིག་བཤད་ཡག་དེ་གྲ་འགྲིག་པོ་འདྲ་ཡོང་གི་མ་རེད་ད། ད་ཡིན་ནའི་ཁོ་རང་གིས་ཨུ་ཚུགས་ཞེ་པོ་ཅིག་སྐྱོན་གྱིས་ཨ་ནི་ང་རང་བློ་ཁོག་རབ་ཅིག་སྐྱེས་བྱས་དེ་རིང་དེ་རྣམ་པ་ཚོ་མཇལ་ག་ཡོང་བ་ཡིན། ཨ་ནི་ལེགས་བཤད་ལགས་ང་ག་རེ་གསུངས། ངས་ཁོ་རང་ལ་བཀའ་འདྲི་ཞུས་པ་ཡིན། ང་གཞོན་སྐྱེས་ཚོ་ག་རེ་བཤད་དགོས་རེད་ཞུས་པ་ཡིན་རེད་པ། ཨ་ནི་ལེགས་བཤད་ལགས་ཀྱིས་ད་ཁོ་ཚོ་ཡ་སེམས་ཤུགས་འཕར་ཡག་ཅིག་བཤད་དགོས་རེད་གསུང་གི་རེད་པ། ཨ་ནི་དངོས་གནས་དྲང་གནས་བྱས་པ་ཡིན་ད་ལྟ་ངས་དང་པོ་དེ། དངོས་གནས་དྲང་གནས་ཁྱེད་རང་ཚོ་སེམས་ཤུགས་ཞེ་དྲག་སྤར་དགོས་ཀྱི་མི་འདུག་ཁྱེད་རང་ཚོ་ད་རེས་དེ་འཛོམས་གནང་བ་དེ་ཁྱེད་རང་ཚོ་སེམས་ཤུགས་ཡོད་པ་དེ་སྟོན་གྱི་འདུག་བསམ་གི། ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་ནང་ལ་ད་གཞོན་སྐྱེས་མང་པོ་ཅིག་ག་ས་ག་ལ་འཐོར་བསྡད་ཡོད་རེད། ཁྱེད་རང་ཚོ་རྒྱལ་ཁབ་15ཙམ་ཅིག་ནས་ཕེབས་ཡོད་རེད་པ། ཨ་ནི་ཁྱེད་རང་ཚོ་དངོས་གནས་སེམས་ཤུགས་ཀྱིས་ཅན་དེ་ཕེབས་པ་རེད་པ། ཨ་ནི་དེ་ལ་ཡ་ངས་དང་པོ་དེ་ཐུགས་རྗེ་གནང་ཞུ་གི་ཡོད། སེམས་ཤུགས་འཕར་ཡག་དེ་དངོས་གནས་དྲང་གནས་ག་ནས་ཡོང་གི་རེད་ཟེར་ན། སོ་སོའི་ངོས་ནས་ཡོང་གི་རེད། སེམས་ཤུགས་ཟེར་ཡག་དེ་མི་གཅིག་གིས་རྒྱག་ཡག་ཡོད་མ་རེད། ཕྱི་ལོགས་ཉོ་ཡག་ཡོད་མ་རེད། སེམས་ཤུགས་དེ་ག་ནས་ཡོང་གི་རེད་ཟེར་ན་སོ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 ་རེད་པ། སོ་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 ངས་དང་པོ་དེ་ག་རེ་ཡིད་ཆེས་དགོས་རེད་ཟེར་ན་རེད་པ། ངས་དང་པོ་དེ་ང་བོད་པ་ཅིག་ཡིན། རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད་པ། བོད་པ་ཅིག་ཡིན་པའི་གཞུག་གུ་དེ་བོད་པ་སྒང་ག་ལོག་ལ་ཡང་རེད་པ། བོད་དོན་འདི་ག་པར་སྐྱེལ་མ་སྐྱེལ་ཁྱེད་རང་ཚོ་ལས་འགན་ཡོད། འདི་སྐུ་མདུན་ནས་བཀའ་གནང་གི་ཡོད་རེད། ང་གཅིག་པོ་གི་ལས་འགན་མ་རེད། བོད་པ་ཅིག་ཡིན་པའི་གཞུག་གུ་དེ་ཁྱེད་རང་ཚོ་སྒང་ག་ལས་འགན་དུ་ཡོད་གསུང་གི་ཡོད་རེད། བྱས་ཙང་ག་འདི་ག་དུས་ཡིན་ནའི་སོ་སོའི་སེམས་ལ་བཞག་དགོས་འདུག་ང་བོད་པ་ཅིག་རེད། ང་བོད་པ་ཅིག་ཡིན་པའི་གཞུག་གུ་དེ་ང་ཡ་ཨ་ནི་ལས་འགན་ཅིག་ཡོད་རེད། ད་ངའི་ལས་འགན་དེ་ག་རེ་རེད་ཟེར་ན་ལས་འགན་དེ་སོ་སོ་སོ་མཛུབ་གུ་བཙུགས་བྱས་རེད་པ། ང་སློབ་སྦྱོང་ག་རེ་བྱས་ཡོད་རེད། རེད་པ། ངས་སློབ་སྦྱོང་བྱས་བྱས་ནས་ངས་དམིགས་ཡུལ་ག་རེ་ཟིན་ཡོད་རེད། རེད་པ། ངས་དམིགས་ཡུལ་ཟིན་པ་དེ་ང་བོད་པ་ཅིག་ཡིན་པའི་གཞུག་གུ་དེ་ངས་དམིགས་ཡུལ་ཟིན་པ་དེ་བོད་སྤྱི་པའི་ཐོག་ལ་ག་རེ་ཕན་གྱི་རེད། རེད་པ། བྱས་ཙང་ག་དེ་འདྲའི་ཐོག་ནས་སོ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 ་ཡ་དྲི་བ་མང་པོ་བཏང་དགོས་འདུག་ཨ། ག་རེ་ཟེར་ན་སོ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 ་དྲི་བ་མང་པོ་ཅིག་བཏང་ཐུབ་པ་ཡིན་ན་ཨ་ནི་སོ་སོ་རྙེད་ཀྱི་འདུག་ཨ། ག་རེ་ཟེར་ན་ལོ་གཞོན་གཞོན་མང་པོ་ཅིག་སློབ་གྲྭ་ཐེག་གི་ཡོད་རེད། འཛིན་གྲྭ་དང་པོ་རེད་པ། ཀིན་ཌར་གཱར་ཌེན་ནས་འཛིན་གྲྭ་དང་པོ། དེ་ནས་འཛིན་གྲྭ་12། དེ་ནས་ཅིག་འཛིན་གྲྭ་12ཐོན་ཚར་བ་ཡིན་ན་ད་ཀོ་ལེཇ་ལ་འགྲོ་ཡ་དུས་ཚོད་དེ་སླེབས་དུས་སྒང་ལ་ཨ་ནི་མང་པོ་ཅིག་གིས་རེད་པ། སོ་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 ག་རེ་ཟེར་དགོས་རེད། སོ་སོའི་སེམས་ནང་སེམས་ཐག་རབ་ཅིག་ཆོད་མི་འདུག་ཨ། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་སློབ་གྲྭ་ག་པར་ཡིན་ནའི་རེད་པ། བོད་གཞུང་སློབ་གྲྭ་ཡིན་ནའི་རེད། ཊི་སི་ཝི་སློབ་གྲྭ་ཡིན་ནའི་རེད། སློབ་གྲྭ་བོད་པའི་སློབ་གྲྭ་བོད་པའི་ཕྲུ་གུ་ཚོ་ཡ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་སློབ་གྲྭ་སློབ་སྦྱོང་བྱེད་ཡ་ཅིག་དངོས་གནས་སོ་སོའི་ཕ་མས་འགྲོ་སོང་བཏང་མི་དགོས་ཡ། སོ་སོ་ཡིན་ནའི་སློབ་གྲྭའི་ནང་འཛུལ་ཆོག་ཆོག་ཕ་གིའི་སློབ་སྦྱོང་དེ་རྦད་དེ་ག་རེ་ཟེར་དགོས་རེད། ད་རིན་པ་ག་གེ་མ་སྤྲད་པ་སློབ་སྦྱོང་དེ་མར་གསོལ་རས་གནང་གི་ཡོད་རེད་པ། བྱས་ཙང་འཛོམས་འཛོམས་ལ་གསོལ་རས་གནང་པའི་རྐྱེན་གྱིས་ང་ཚོ་འཐུས་ཤོར་འགྲོ་གི་འདུག་ཨ། ག་རེ་ཟེར་ན་ཕ་མ་གཉིས་ཀས་སོ་སོའི་དཀའ་ལས་བརྒྱབ། སོ་སོའི་དཀའ་ལས་བརྒྱབ་པ་དེའི་ཐོག་ནས་ཨ་ནི་ཁྱེད་རང་ཚོ་སློབ་གྲྭར་འགྲོ་ཡ་ཕིས་དང་ཅི་དང་སྤྲད། ཕ་མས་དེ་འདྲས་བྱེད་ཀྱི་ཡོད་ན་ཡང་གནས་ཚུལ་ལོགས་ཀ་ཅིག་ཆགས་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ད་སློབ་སྦྱོང་བྱེད་པ་དེ་རིན་པ་ག་གེ་མེད་པ་སློབ་སྦྱོང་དེ་རག་གི་ཡོད་རེད་པ། རིན་པ་ག་གེ་མེད་པའི་སློབ་སྦྱོང་རག་ཡ་དེ་འཛོམས་འཛོམས་ལ་དེ་རྩ་ཆེན་པོ་ཡིན་པ་ང་ཚོས་ག་རེ་ཟེར་དགོས་རེད། སེམས་ནང་སླེབས་ཀྱི་མི་འདུག་ག་ད་དེ་ཡིན་གཅིག་མིན་གཅིག་ཅིག་སླེབས་དགོས་པ་ཅིག་དགོས་ཀྱི་འདུག་ཨ། ང་བུ་ཕྲུག་ཁྱིམ་སྡེའི་ནང་ལས་ཀ་བྱས་ནས་ལོ་42ལས་ཀ་བྱས་པ་རེད། ང་ལས་ཀ་བྱས་བྱས་ནས་སྤུ་གུ་མང་པོ་ཅིག་ངས་དང་པོ་དེ་བར་ད་ཕ་མ་ཚོས་ག་གེ་སྤྲད་ཐུབ་མ་རེད་རེད་པ། ད་ཡིན་ནའི་ལོ་30ཙམ་འགྲོ་དུས་སྒང་ལ་ད་ཕ་མ་ཚོ་སོ་སོའི་ལས་ཀ་རག་པ་ཅིག་བྱས། ཨ་ནི་ཕ་མ་མང་པོ་ད་དེ་བ་ཚོང་རྒྱབ། ཕ་མ་གི་རོ་ཅིག་ད་དམག་སྒར་ནང་འགྲོ་མཁན་ད་དེ་འདྲས་ཡོད་རེད་པ། ད་སྤྱི་ཚོགས་ཁོ་ར་ཡར་རྒྱས་དག་ཙི་འགྲོ་དུས་སྒང་ངས་ང་རའི་བསམ་བློ་བཏང་བྱས་ཕ་མ་ཚོ་སློབ་སྦྱོང་དེ་རིན་ཐང་མེད་པ་བྱས་བྱས་སྤུ་གུ་ཡར་སློབ་སྦྱོང་རག་ཡག་དེ་ཡག་པོ་མི་འདུག་ཨ་ནི་ཕ་མ་ཚོའི་ངོས་ནས་ཟླ་བ་ལ་ཡ་སྒོར་མོ་10་ཡིན་ནའི་སྤྲད་རོགས་གྱིས། སྒོར་མོ་20་ཡིན་ནའི་སྤྲད་རོགས་གྱིས། ག་རེ་ཟེར་ན་འདི་སྤྲད་པ་ཡིན་ན་སོ་སོའི་སྤུ་གུ་དེའི་བསམ་བློའི་ནང་ལ་ངས་དཀའ་ལས་བརྒྱབ་ནས་ངས་ཅིག་བྱས་པ་ཡིན་བསམ་བསམ་ཅིག་ཕ་མ་ཚོའི་བསམ་བློའི་ནང་ལ་ཡོང་གི་རེད། སློབ་གྲྭ་སྤུ་གུ་ཚོ་ཡིན་ནའི་ཨོ་ངའི་ཕ་མ་ཚོས་དཀའ་ལས་བརྒྱབ་ནས་ང་དེ་སློབ་གྲྭའི་ནང་ལ་འཛུལ་ཡག་ལ་ཡ་ཕ་མ་ཚོས་དཀའ་ལས་བརྒྱབ་ནས་ཅིག་སྤྲད་ཀྱི་ཡོད་རེད། འདི་ཀླད་པའི་ནང་བླུག་ཡག་ལ་ངས་ཐབས་ཤེས་ཞེ་དྲག་བྱས་པ་རེད་པ། ཐབས་ཤེས་བྱས་བྱས་ནས་དེ་རིང་ཁ་སང་ང་ཚོ་གནས་སྟངས་ག་པར་སླེབས་ཡོད་རེད་ཟེར་ན། བུ་ཕྲུག་ཁྱིམ་སྡེ་ལོ་གཅིག་གི་འགྲོ་སོང་དེ་ག་ཚད་འགྲོ་གི་ཡོད་རེད་ཟེར་ན། 8་million dollars འགྲོ་གི་ཡོད་རེད། བུ་ཕྲུག་ཁྱིམ་སྡེ་ཡན་ལག་དང་བུ་ཕྲུག་ཁྱིམ་སྡེ་སྤུ་གུ་དེ་བྱས་གང་ག་ད་སྤུ་གུ་དེ་རིང་ཁ་སང་སྤུ་གུ་7500་ཙམ་ཡོད་རེད། དེ་བྱས་སློབ་སྦྱོང་བྱས་ཀོ་ལེཇ་ནང་ལ་འགྲོ་མཁན། ཨ་ནི་ང་ཚོའི་མཐོ་རིམ་སློབ་གྲྭ་སྦེང་ལོར་ཡོད་པ་དེའི་ནང་ལ་འགྲོ་མཁན། ད་མི་ལི་ཡན་8་འགྲོ་སོང་འགྲོ་གི་ཡོད་རེད་ལོ་གཅིག་ནང་ལ་རེད་པ། ཌོ་ལར་མི་ལི་ཡན་8། ཌོ་ལར་མི་ལི་ཡན་8་འགྲོ་སོང་འགྲོ་ཡག་དེའི་ནང་ནས་ད་ང་ཚོས་ཤུགས་རྒྱབ་རྒྱབ་རྒྱབ་དེ་རིང་ཁ་སང་བོད་པའི་ང་ཚོའི་TCV་གི་སློབ་གྲྭ་ཟུར་པ་ད་ག་ནང་བཞིན་བོད་པའི་སྤུ་གུའི་ཕ་མ་ཚོ་དེ་འདྲས་ཀྱིས་འགྲོ་ང་ཚོ་བུ་ཕྲུག་ཁྱིམ་སྡེ་ཡ་ཞལ་འདེབས་སྤྲད་བྱས་ནས་བརྒྱ་ཆ་24་ལོངས་ཀྱི་ཡོད་རེད། བརྒྱ་ཆ་24་བོད་པའི་སྤྱི་ཚོགས་ནང་ནས་ང་ཚོའི་འགྲོ་སོང་བཏང་ཡག་དེ་ཕན་ཐོགས་ཀྱི་ཡོད་རེད། བྱས་ཙང་འདི་ལ་གཟིགས་པ་ཡིན་ན་ང་ཚོའི་མི་མང་ཚོས་རེད་པ། ད་སློབ་སྦྱོང་ཟེར་མཁན་དེ་གལ་ཆེན་པོ་ཡིན་པ། ད་ག་ནང་བཞིན་ང་ཚོའི་བུ་ཕྲུག་ཁྱིམ་སྡེའི་སྤུ་གུ་མང་པོ་ཅིག་སོ་སོ་འཚར་ལོངས་བྱས། ད་སློབ་གྲྭ་ཐོན། ཨ་ནི་སྤྱི་ཚོགས་ནང་སླེབས་བྱས་ལས་ཀ་བྱེད་དུས་སྒང་ཁོང་ཚོ་སེམས་ཤུགས་རབ་ཅིག་འཁྱེར་བྱས་རེད་པ། སྤུ་གུ་གཅིག་ལ་ཡ་སྦྱིན་བདག་ཐོན་ཐུབ་པ་འདུག་ན་ཐོན་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། ང་སྔས་མ་ཆུང་ཆུང་སྒང་ལ་ཨ་ནི་ཕྱི་རྒྱལ་མི་གིས་སྦྱིན་བདག་ཐོན་པ་རེད། ད་ང་རྒན་ལོངས་བྱས་ནས་ངས་དཀའ་ལས་བརྒྱབ་ནས་ང་རའི་དངུལ་ང་རའི་ལག་པར་རག་དུས་སྒང་ལ་ང་སྤུ་གུ་གཅིག་གི་སྦྱིན་བདག་ཐོན་གྱི་ཡིན། སྤུ་གུ་གཉིས་ཀྱི་སྦྱིན་བདག་ཐོན་གྱི་ཡིན། སྦྱིན་བདག་ཐོན་མཁན་མང་པོ་ཆགས་ཡོད་རེད། འདིས་ག་རེ་བསྟན་གྱི་འདུག་ཟེར་ན་ཡང་སློབ་སྦྱོང་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་རེད་པ། མི་མང་ལ་དངོས་གནས་དྲང་གནས་ཨིམ་པ་ཝ་རིང་དེ་ག་རེའི་ཐོག་ནས་ཡོང་གི་རེད་ཟེར་ན། ཨིམ་པ་ཝར་མེན་ཊི་དེ་it's through education རེད་པ། ཨེ་ཇུ་ཀེ་ཤན་སློབ་སྦྱོང་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། སློབ་སྦྱོང་དེ་ཡོད་ན་ཨ་ནི་ཁྱེད་རང་ཚོ་ད་རེས་དཔེར་ན་ཆ་བཞག་ན་དེ་ཁྲ་དེ་ངའི་སྒང་ལ་ཁྱེད་རང་ཚོ་དེ་ཕེབས་ཡོད་རེད། ཁྱེད་རང་ཚོ་གང་ག་ལོ་སློབ་སྦྱོང་གནང་རེད་པ། སློབ་སྦྱོང་དེའི་རྐྱེན་གྱིས་ད་ཁྱེད་རང་ཚོ་སོ་སོའི་རྐང་པའི་སྒང་ལངས་ཡག་ག་རེ་ཟེར་དགོས་རེད། ད་ཇུས་དེ་བཏིང་། ཨ་ནི་སོ་སོ་ཡིན་ནའི་རྦད་དེ་ཅིག་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་ནང་ལ་ཡོང་། བོད་པའི་སྤྱི་ཚོགས་ནང་ལ་ཡོང་བྱས་ནས་དེ་བྱས་གང་ག་ལོ་ད་ག་རེ་བྱེད་དགོས་ཀྱི་འདུག་ཞབས་འདེགས་སྒྲུབ་ཡག་ལ་ཡ་ཁྱེད་རང་ཚོ་ད་ཐབས་ཤེས་གནང་གི་ཡོད་རེད་པ། ཁྱེད་རང་ཚོ་སློབ་སྦྱོང་དེ་རག་མེད་ན་དེ་འདྲའི་བསམ་བློ་འཁོར་དགོས་ཀྱི་མ་རེད་པ། རེད་པ། སྔས་མ་ང་ཚོ་སྔས་དང་པོ་བོད་ནས་ཡོང་མཁན་ཁྱེད་རང་ཚོ་མང་པོ་ཅིག་ཕ་མ་དང་ཅིག་ད་ལྟ་རྒན་གོག་མང་པོ་ད་ལྷག་ཡོད་མ་རེད། དེ་ཚོ་སྔས་དང་པོ་བོད་ནས་ཡོང་དུས་གང་ཡང་ཤེས་ཀྱི་མེད་པ། མང་ཆེ་ལམ་སོགས་བརྒྱུད་བསྡད་པ་རེད་པ། ཡིན་ནའི་ཁོང་ཚོ་དཀའ་ལས་བརྒྱབ། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་སྤུ་གུ་ཚོ་ད་མི་སྐུ་མདུན་ནས་རྦད་དེ་ཡ་བདག་པོ་སྐྱོན་བྱས་སློབ་སྦྱོང་རག་སློབ་སྦྱོང་རག་པ་དེ་རྐྱེན་གྱིས་རྦད་བོད་པའི་སྤྱི་ཚོགས་ཁོ་རང་རྦད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་རྦད་ཐག་རིང་པོ་བཞེས་ཐུབ་པའི་བཀའ་དྲིན་གྱིས་ང་ཚོའི་སྤྱི་ཚོགས་ཁོ་རང་རྦད་དེ་འགུལ་སྐྱོད་ཞེ་པོ་ཅིག་བརྒྱབ་འདུག་ཨ། བྱས་ཙང་འགུལ་སྐྱོད་བརྒྱབ་པ་དེའི་རྐྱེན་དེ་ག་པར་ཐུག་འདུག་ཟེར་ན་སློབ་སྦྱོང་དེ་ཐུག་འདུག་ཨ། ད་ད་རེས་ཁ་སང་ཁྱེད་རང་ཚོ་གང་ག་ལོ། གཞོན་སྐྱེས་ཚོ་ཕྱི་རྒྱལ་ནས་ཕེབས་མཁན་ཚོ་རེད། ད་དེ་བ་སློབ་གྲྭ་ཐོན་མཁན་ད་ཕ་མ་ཚོའི་རྩ་ལ་བཞུགས་མཁན་ཕ་མ་ཚོ་ཡིན་ནའི་སློབ་སྦྱོང་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ཤེས་བྱས་ནས་ཁྱེད་རང་ཚོ་གང་ག་ལོ་ལ་ཅིག་ལོ་གཞོན་གཞོན་ཚོ་རེད་པ། ཡིན་གཅིག་མིན་གཅིག་ད་སློབ་གྲྭ་ཡར་ཨུ་ཚུགས་བརྒྱབ་དང་ད་ག་ནང་བཞིན་མཐོ་རིམ་སློབ་གྲྭའི་ནང་ལ་ཐད། ད་དེ་ནས་ད་མི་རབས་ཅིག་ཆ་ཚང་འདུག་ཆགས་བསྡད་དུས་སྒང་ལ་ད་སེམས་ཤུགས་དེ་སྐྱེད་བྱས་ནས་སོ་སོའི་སྤྱི་ཚོགས་ནང་ལ་ཕེབས་བྱས་ནས་ད་ག་རེ་གནང་དགོས་ཀྱི་འདུག་སྤྱི་ཚོགས་ཁོ་རས་ག་རེ་བྱེད་ཀྱི་ཡོད་རེད། སྤྱི་ཚོགས་ཁོ་རས་བྱས་པ་དེ་ནང་ང་ག་པར་ཚུད་ཀྱི་འདུག་ངས་ག་རེ་བྱེད་ཐུབ་ཀྱི་འདུག་དེ་འདྲའི་དགོངས་པ་བཞེས་ཡག་གི་དུས་ཚོད་དེ་སླེབས་པ་དེ་ང་ཚོ་སྐལ་པ་བཟང་པོ་ཞེ་དྲག་རེད་བསམ་གི། ཨ་ནི་གཙོ་བོ་དེ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་རྣམ་པ་ཚོ་ཡིན་ནའི་ད་ཁ་སང་ད་ལྟ་སྐུ་མདུན་ད་ལྟ་ང་ཚོ་ཨ་མདོའི་མཛད་སྒོ་དེ་སྐུ་མདུན་ད་དགུང་ལོ་90་ཐམ་པ་ཕེབས། ཨ་ནི་ང་ཚོ་མཛད་སྒོ་ཚོགས་པ་རེད་པ། ཨ་ནི་ད་ཏ་རིག་6་ལ་ཡ་ཡང་སྐུ་མདུན་གྱི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ཡང་མཛད་སྒོ་ཚོགས་ཀྱི་ཡོད་རེད་པ། བྱས་ཙང་ག་རེད་པ། རྒྱལ་བ་རིན་པོ་ཆེ་ལ་ཆ་བཞག་པ་ཡིན་ན་དགུང་ལོ་གཉིས་གསུམ་ཡིན་དུས་སྒང་ལ་ཨ་ནི་ལྷ་སར་ཕེབས། ལྷ་ས་ནས་ད་ཕ་གིའི་སློབ་སྦྱོང་གནང་། ཨ་ནི་དགུང་ལོ་16་ཡིན་དུས་འགན་གང་ག་བཞེས། དེ་ཚོ་གང་ག་ཁྱེད་རང་ཚོས་མཁྱེན་གྱི་རེད་པ། བྱས་ཙང་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་འདུག་ཨ། སྐུ་ལས་ག་ཚད་བསྐྱོན་པ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཐམ་པ་ཕེབས་དུས་སྒང་ལ་ད་ག་རེ་ཟེར་དགོས་རེད། སྔས་མ་ཕྱག་ལས་ཞེ་པོ་ཅིག་གནང་བ་རེད། ད་90་ཐམ་པ་ཕེབས་དུས་སྒང་ལ་ད་དུང་བོད་སྤྱི་པའི་ཐོག་ལ་ཡ་དགོངས་པ་བཞེས་དེ་འདྲ་གནང་གི་ཡོད་རེད། ད་ཡིན་ནའི་སྐུ་མདུན་ནས་རེད་པ། སྐུ་ལས་བསྐྱོན་པ་དེ་འབྲས་བུ་དེ་ཁྱེད་རང་ཚོའི་ཐོག་ནས་སྨིན་དགོས་ཀྱི་འདུག་ཨ། བོད་པའི་རྩ་དོན་འདིའི་ཐོག་ལ་ཐུག་དུས་སྒང་ལ་ད་གཞོན་སྐྱེས་ཚོས་དངོས་གནས་འགན་དེ་འཁྱེར་བྱས་ནས་རེད་པ། སོ་སོ་འགན་འཁྱེར་བྱས་ནས་ད་ག་རེ་བྱེད་དགོས་འདུག་ཁྱེད་རང་ཚོ་རིག་པ་སྒྲིམ་གནང་དགོས་ཀྱི་འདུག་ཨ། རིག་པ་སྒྲིམ། ད་ཁྱེད་རང་ཚོ་གང་ག་སློབ་སྦྱོང་གནང་ཡོད་རེད། ཁ་ཤས་ད་དུང་སློབ་སྦྱོང་གནང་གི་ཡོད་རེད། ཨ་ནི་དེའི་ཕེབས་བྱས་ནས་ཉི་མ་ད་ལྔ་ཡིན་ན་བཞུགས་ཀྱི་ཡོད་རེད་པ། ཁོང་ཚོ་ཉི་མ་ལྔ་བཞུགས་བཞུགས་རིང་ལ་ཡ་དངོས་གནས་དྲང་གནས་ཁྱེད་རང་ཚོས་དགོངས་པ་བཞེས་བྱས་ནས་ད་ག་རེ་ཟེར་དགོས་རེད། སོ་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 ཡ་ཅིག་མཛུབ་གུ་རབ་ཅིག་བཙུགས་བྱས་ནས་རེད་པ། ད་ངས་ག་རེ་བྱེད་ཐུབ་ཀྱི་འདུག་ང་རང་ད་ལྟ་སློབ་སྦྱོང་བྱེད་ཀྱི་ཡོད་ན་ག་རེ་སྒང་སློབ་སྦྱོང་བྱེད་དགོས་ཀྱི་འདུག་ ཨེ་འདི་པ་མཁས་པ་མང་པོ་ཡོད་རེད། ཁོང་ཚོ་ཕེབས་བྱས་ཁྱེད་རང་ཚོ་ཝོརྐ་ཤོབ་འདྲ་མི་འདྲ་གནང་གི་ཡོད་རེད། འདི་ཚོ་གང་ག་ལོག་ཐུགས་སྣང་ཡག་པོ་ཅིག་གནང་། རེད་པ། ཐུགས་སྣང་གནང་བྱས་ནས་ཨེ་ནི་སོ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 ་ག་རེ་རན་པ་འདུག་ངས་ད་ཅི་ཞུས་པ་ནང་བཞིན་སེམས་ཤུགས་ཟེར་མཁན་དེ་སོ་སོའི་ངོས་ནས་སེམས་ཤུགས་དེ་སྤར་ཡག་མ་གཏོགས་རེད་པ། ཕྱི་ལོགས་མི་ནས་མི་གིས་བླུག་ཐུབ་ཡག་ཡོད་མ་རེད། སོ་སོ་སོ་སོས་བསམ་བློ་ག་འདྲས་སེ་བཏང་གི་ཡོད་པ། སོ་སོ་སོ་སོས་འགན་ག་ཚད་འཁྱེར་ཐུབ་ཀྱི་རེད་དེ་སོ་སོས་ཤེས་ཀྱི་རེད་པ། བྱས་ཙང་ཀ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། You are your own master. ད་དེ་ནང་པའི་ཆོས་ཀྱི་དེ་ག་རེ་ཟེར་དགོས་རེད། གཏིང་ད་རིང་ཤོས་འདི་རེད་པ། སོ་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 རག་ལས་ཡོད་རེད། སོ་སོ་སོ་སོས་ཐག་གཅོད་བྱས་ནས་སོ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 ་ག་པར་སྐྱེལ་མ་སྐྱེལ་སོ་སོའི་ལག་པར་འདུག་ཨ། That's a very powerful ག་རེ་ཟེར་དགོས་རེད། མེ་སེ་ཇི་རེད་པ། བྱས་ཙང་དེ་ཡིན་དུས་གང་ཁྱེད་རང་ཚོ་དེ་ཕེབས་པ་རེད། ཕེབས་བྱས་ནས་ད་དེ་ཡ་ཝོརྐ་ཤོབ་དེ་ཚོ་གནང་གི་ཡོད་རེད། དེ་ཚོ་ཐུགས་སྣང་གནང་རེད་པ། བཀའ་མོལ་གནང་མཁན་མང་པོ་ཅིག་དེ་ཕེབས་ཡོད་རེད། ག་རེ་བཀའ་གནང་གི་འདུག་རེད་པ། སོ་སོ་ག་རེ་ཅིག་སེམས་ལ་ག་རེ་འཇགས་ཐུབ་ཀྱི་འདུག་སེམས་ལ་ག་རེ་འགུལ་སྐྱོད་བཏང་ཐུབ་ཀྱི་འདུག་འདི་བྱས་དགོངས་པ་བཞེས་བྱས་ནས་ཁྱེད་རང་ཚོས་རེད་པ། ཉི་མ་ལྔ་དེ་འཕྲོ་བརླག་མ་བཏང་བྱས། ཉི་མ་ལྔ་དེ་རེད་པ། ཉི་མ་ལྔ་ཚར་སོང་ན་ཉི་མ་ལྔ་དེ་ནོཊ་བུག་སྒང་ཐོ་རྒྱབ་པ་འདི་བྱས་རེད་པ། ཕར་བྲིས་བྱས་ནས་ད་ག་ཅིག་རེད་པ། ཤེལ་ཕ་ཅིག་སྒང་བཞག་ཡ་མེད་པ་བྱས། ཐོ་བྲིས་པ་འདི་བྱས། ཡང་དཔེར་ན་ཆ་བཞག་ན་ང་སྔས་མ་ནང་ཆོས་ཀྱི་ཐོག་ལ་ཞེ་དྲག་ཤེས་ཀྱི་མེད་རེད་པ། ཨ་ནི་ངས་གསུང་ཆོས་ཞུ་གར་འགྲོ་དུས་ག་དུས་ཡིན་ནའི་ང་ཐོ་རྒྱབ་ཀྱི་ཡོད། ཐོ་རྒྱབ་པ་དེ་ཕར་རེད་པ། ཡང་ཉི་མ་གཉིས་གསུམ་གྱི་གཞུག་གུ་ཐོ་རྒྱབ་པ་དེ་བྱས་མར་ཅིག་ཀློག་ཐོ་རྒྱབ་པ་དེའི་ནང་ནས་ང་རས་ལག་ལེན་བཏང་ཡག་ག་རེ་འདུག་དེ་ཡང་ཐོ་གཞན་དག་ཅིག་རྒྱབ་རེད་པ། ཉུང་ཉུང་ཅིག་ནས་གནས་ཀ་གསུམ་ཡིན་ནའི་རེད། བཞི་ཡིན་ནའི་རེད། དེ་འདྲས་ཅིག་བྱས་བྱས་ད་དེ་ལ་ཡ་ང་ཨ་ནི་དེ་ལ་དེ་སྒྲུབ་ཡག་ཨ་ནི་ང་ཤུགས་རྒྱག་པ་ཡིན། སོ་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 ཡ་གའི་ཌིང་རབ་ཅིག་དེ་འདྲས་ཅིག་དགོས་ཀྱི་འདུག་ཨ། མང་པོ་ཅིག་ཡོད་ན་ཁག་པོ་རེད། བྱེད་ཐུབ་ཀྱི་མ་རེད་པ། ཡིན་ནའི་དེ་འདྲས་བྱས་ནས་སོ་སོ་སོ་ག་རེ་ཟེར་དགོས་རེད། ཊེ་ནིང་རབ་ཅིག་སྤྲད་པ་ཡིན་ན་དཔེ་ཕན་པོ་འདུག་ཨ། ཨ་ནི་དེ་ག་དུས་ནས་དེ་ཐོ་རྒྱབ་པ་དེ་ནང་ནས་གསུམ་བཞི་ཙམ་ཅིག་ག་དུས་ནས་ཕ་གིར་བྲིས་པ་བྱས་བྱས་མཐོང་ཡག་ཡོད་ན། ཨ་ནི་it becomes a reminder རེད་པ། ཨ་ནི་རི་མའིན་ཌར་དེ་གང་མཚམས་སུ་ནས་རི་མའིན་ཌ་བྱས་བྱས་བྱས་ཨ་ནི་it becomes part of you འཇགས་བསྡད་ཀྱི་འདུག་ཨ། བྱས་ཙང་དེ་འདྲས་གནང་ཐུབ་པ་ཡིན་ན། The earlier you can start with that, the better it is for you. དངོས་གནས་ཁྱེད་རང་ཚོ་གང་ག་ལོག་ད་ལྟ་དགུང་ལོ་ཆུང་ཆུང་རེད་པ། ཨ་ནི་ཐག་རིང་པོ་དེ་འདྲས་ཕེབས་པ་རེད། དེ་ཡ་ཨ་ནི་གཞུང་གིས་གྲ་སྒྲིག་ཡག་པོ་དེ་འདྲས་གནང་ཡོད་རེད། གཞུང་གི་མི་སྣ་དེ་འདྲས་མང་པོ་ཅིག་ཁྱེད་རང་ཚོ་བཀའ་སློབ་ཞུ་ཡ་ད་དེ་འདྲས་ཕེབས་ཡོད་རེད། ད་དེ་བྱས་ཀྱི་གསུངས་པ་ད་དེ་བྱས་ཀྱི་ད་སྐུ་ལས་བསྐྱོན་པ་དེ་ཁྱེད་རང་ཚོ་ཉན་ཐུབ་པ་བྱས་བྱས་ནས་ཨ་ནི་སོ་སོའི་མི་ཚེའི་ནང་ལ་ཡང་ག་རེ་ཆུང་ཆུང་ཅིག་ནས་བེད་སྤྱོད་བཏང་ཐུབ་ཡ་དེ་ཐབས་ཤེས་གནང་དགོས་འདུག་ཨ། དེ་གནང་ཐུབ་པ་ཡིན་ན་ཏན་ཏན་དེ་ཉི་མ་ལྔ་ཉི་མ་ལྔ་བདུན་ཅིག་བཞུགས་པ་ཡིན་ནའི་དེ་ཕན་ཐོགས་བྱུང་བ་རེད་བསམ་གི། ཨ་ནི་དེ་ནས་ང་ཞེ་དྲག་རིང་པོ་འདི་གས་ཞུ་ཡ་མེད། ཁྱེད་རང་ཚོ་དྲི་བ་བཏང་གནང་ཡ་ཡོད་ན་དྲི་བ་བཏང་གནང་བ་ཡིན་ན་ཨ་ནི་ངས་ལན་རྒྱབ་དགོས་རེད་པ། རྒྱབ་ཐུབ་ཀྱི་ཡོད་ན་ངས་རྒྱབ་ཀྱི་རེད། རྒྱབ་ཐུབ་ཀྱི་མེད་ན་ང་ཤེས་ཀྱི་མེད་ཟེར་ལབ་ཀྱི་ཡིན། བྱས་ཙང་ཀ་ལན་བཏང་དྲི་བ་བཏང་གནང་བ་ཡིན་ན་ཨ་ནི་ཡང་ཁྱེད་རང་ཚོས་མཁྱེན་འདོད་ཡོད་པ་དེ་ངས་ལབ་ཐུབ་ཀྱི་རེད་པ། མ་གཞི་ངས་བཤད་བཤད་བཤད་ཡང་ཁྱེད་ཆོས་ཁྱེད་མེད་ག་རེ་ཟེར་དགོས་རེད། སྟོང་པ་རབ་ཅིག་བཤད་ཀྱི་དེ་ནི་ཆོ་མི་འདུག་ཨ་ལབ་འོང་། ཨ་ནི་ང་ཞེ་དྲག་ཞུ་ཡ་མེད། ཨ་ནི་དྲི་བ་བཏང་གནང་ཡ་ཡོད་ན་ཨ་ནི་དྲི་བ་བཏང་རོགས་གནང་། ཨ་ནི་ངས་དགའ་པོའི་ཐོག་ནས་ལན་ཕུལ་ཆོག་ཅེས། ཐུགས་རྗེ་གནང་། ཨ་མ་ལགས་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དྲི་བ་དེ་ག་རེ་ཆགས་ཡོད་ལབ་ན། དབུ་མའི་ལམ་འདི་སྐོར་ལ། ད་ད་ལྟ་དུས་ཚོད་འདི་ལ་གལ་ཆེ་ཤོས་དེ་ག་རེ་མཐོང་གི་ལབ་ན། རང་བཙན་གཙང་མ་རྩོད་ཐུབ་ཡ་དེ་ཁག་པོ་རེད་བསམ་གྱི་འདུག་ར། ཨ་ནི་ཡང་ད་སྐུ་མདུན་གྱིས་གསུངས་པ་ལྟར་དབུ་མའི་ལམ་འདི་ང་རང་གིས་མགོ་ཚོས་ཡ་ལ་ག་རེ་བསམ་གྱི་འདུག་ལབ་ན། བོད་ནང་ལོགས་ལ་བོད་མི་གནས། ཨ་ནི་རྒྱ་མི་ཡང་བྱས་བོད་ནང་ལ་གནས། ཨ་ནི་རྒྱ་མི་གི་materialistic advancement ཅིག་ཡོད་ར། འོ་འདི་དང་། ཨ་ནི་བོད་པའི་གི་ནང་ཆོས་གཉིས་མཉམ་དུ་བསྟུན་ནས་འགྲོ་ཐུབ་ན་འཛམ་གླིང་ལ་ཞི་བདེ་ཡག་པོ་སྤྲོད་ཐུབ་ཡོད་བསམ་གི། འདི་སྒང་ལ་ང་ཚོས་གི་advocacy ལས་ཀ་ག་འདྲས་བྱེད་ཐུབ་ཀྱི་ཡོད་ན། འདི་སྒང་ལ་དགོངས་འཆར་ཅིག་གནང་རོགས་གནང་། དྲི་བ་འདི་མཁྲེགས་པོ་འདུག་ག་བྱས་ཙང་ང་ད་ལྟ་བར་དུ་ལས་ཀ་དེ་མང་ཆེ་སྤུ་གུའི་སློབ་སྦྱོང་དང་དེ་འདྲའི་ཐོག་ལ་བྱས་པ་རེད་པ། ད་ཁྱེད་རང་གི་དྲི་བ་འདི་དངོས་གནས་བྱས་ན་མཇུག་མ་ད་ལྟ་སྐུ་ངོ་སྲིད་སྐྱོང་ལ་ཡང་ཞུས་གནང་ན་ཡག་པོ་འདུག་ཨ། ད་ཡིན་ནའི་ང་རའི་བསམ་བློའི་ནང་ལ་རེད་པ། རྒྱལ་བ་རིན་པོ་ཆེའི་དགོངས་པ་རྒྱ་ཆེན་པོ་བཞེས། རྒྱུན་རིང་པོ་ཕར་ཚུར་གོ་བསྡུར་གནང་། ཨ་ནི་དེ་ནས་དབུ་མའི་ལམ་ལ་ཡང་གཏན་འཁེལ་བ་རེད་པ། ཨ་ནི་བོད་པའི་མི་མང་ཚོ་ཡིན་ནའི་དབུ་མའི་ལམ་དེ་ཡག་པོ་འདུག་རེད་པ། ཨ་ནི་དབུ་མའི་ལམ་འདི་ད་དངོས་གནས་དྲང་གནས་ང་ཚོའི་བོད་པའི་ཆོས་རེད་པ། འདི་དང་འབྲེལ་བ་ཞེ་པོ་ཅིག་འདུག་ཨ། རེད་པ། མི་གང་ག་ཕན་ཐོགས་ཡ། ཨ་ནི་ད་ག་ནང་བཞིན་ད་ད་ལྟ་དབུ་མའི་ལམ་འདིའི་ཐོག་ལ་ཡ་ང་ཚོའི་གཞུང་ཨ་ནི་གོམ་པ་སྤོས་གནང་གི་ཡོད་རེད་པ། དེ་ཡ་འདི་རེད་པ། བྱས་ཙང་སྔས་མ་དབུ་མའི་ལམ་རེད་པ། དབུ་མའི་ལམ་ཐོག་ལ་སྐུ་མདུན་བཀའ་མོལ་གནང་འདི་གནང་བྱས་ནས་ཨ་ནི་ཐེངས་མ་གཅིག་ངས་རེད་པ། ནོར་མེད་ན་སྐུ་མདུན་སྔས་མ་གཞོན་ནུ་ཁག་ཅིག་བཅར་འདུག་ཨ། སྐུ་མདུན་བཅར། ཨ་ནི་དེ་ནས་ཁོང་ཚོ་ག་རེ། ད་ཚོགས་འདུ་ཚོགས་ཚར་བའི་གཞུག་དེ་ཨ་ནི་སྐུ་མདུན་བཀའ་སློབ་ཞུ་ཡ་དང་དེ་འདྲས་བྱས་བྱས་ནས་ཨ་ནི་སྐུ་མདུན་དབུ་མའི་ལམ་ཐོག་ལ་ཡ་སྐུ་མདུན་ནས་མར་འགྲེལ་བཤད་སྐྱོན་གནང་འདུག་ཨ། ཨ་ནི་ཡིན་ནའི་ཁོང་ཚོ་གཞོན་ནུའི་དཀྱིལ་ནས་ཁ་ཤས་ཀྱིས་ད་ང་ཚོ་རང་བཙན་སྒང་འགྲོ་དགོས་ཀྱི་ཞུས་འདུག་ཨ། ཨ་ནི་སྐུ་མདུན་ནས་རེད། མི་སོ་སོ་སོ་ཡ་རེད་པ། རང་དབང་ཡོད་རེད། ཁྱེད་རང་ཚོའི་འདོད་པ་ཡོད། འདོད་པ་མི་རེ་རེ་ལ་འདོད་པ་འདྲ་མ་འདྲ་ཡོད་རེད། རང་དབང་རང་བཙན་སྒང་ལ་ཕྱིན་ན་ཁྱེད་རང་ཚོ་ག་རེ་ཟེར་དགོས་རེད། ག་རེ་བྱེད་ཀྱི་ཡིན་པ། འཆར་གཞི་ཅིག་མར་བཏིང་ཤོག་རེད་པ། འཆར་གཞི་འདི་སྒང་ལ་ཕྱིན་བྱས་ནས་ང་ཚོ་ལྟ་རྒྱུ་རེད་ཟེར་བ། ཡིན་ནའི། འཆར་གཞི་བཏིང་མཁན་སུ་གང་མི་འདུག་ག་བོད་པའི་སྤྱི་ཚོགས་ནང་རང་བཙན་དགོས་རེད་བཤད་མཁན་མང་པོ་འདུག་རེད་པ། ཡིན་ནའི་ངས་ག་རེ་ལབ་ཀྱི་ཡོད་ཟེར་ན། ང་རའི་བསམ་ཚུལ་ང་ག་རེ་ག་དུས་རེད་རེད་པ། བྱས་ཙང་ངས་ག་དུས་ཡིན་ནའི་ཟེར་གྱི་ཡོད། སྐད་ཆ་བཤད་མཁན་མང་པོ་ཡོད་རེད་བོད་པའི་སྤྱི་ཚོགས་ནང་། འདྲ་མ་འདྲ་བཤད་མཁན་ཡོད་རེད། ཁ་ཤས་རྦད་མཁས་པ་ཡིན་ཟེར་བྱས་ནས་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། སྐད་ཆ་བཤད་མཁན་འདི་བྱས་རེད་པ། ངས་ག་དུས་ཡིན་ནའི་ཟེར་གྱི་ཡོད། ང་རའི་དེ་འདྲས་ཅིག་ཡིན། ང་ར་སྔས་མ་རེད་པ། སྐད་ཆ་བཤད་མཁན་དེ་ཚོ། སྐད་ཆ་བཤད་མཁན་དེ་ཚོ་སྔོན་དང་པོ་དེ་ག་རེ་ལྟ་དགོས་ཀྱི་འདུག་ཟེར་ན། ཉན་མཁན་གྱིས། སྐད་ཆ་བཤད་མཁན་མི་དེ་བྱས་རྗེས་ག་རེ་བཞག་འདུག་རེད་པ། Action speaks louder than words. རེད་པ། མི་དེ་བྱས་རྗེས་ག་རེ་བཞག་ཡོད་མེད་ལྟ་དགོས་ཀྱི་འདུག་ཨ། མི་དེ་བྱས་རྗེས་ཧ་ལས་པ་ཅིག་བཞག་མེད་ན་སྐད་ཆ་སྟོང་པ་རེད། རེད་པ། ང་ཚོའི་བོད་པའི་སྤྱི་ཚོགས་ནང་སྐད་ཆ་བཤད་མཁན་མང་པོ་ཡོད་རེད། ཡིན་ནའི་དངོས་གནས་དྲང་གནས་ཡག་པོ་ཅིག་བལྟས་བྱས་ནས་བྱས་རྗེས་ག་རེ་བཞག་འདུག་ཟེར་ན། སྐད་ཆ་བཤད་གཅིག་པོ་མ་གཏོགས་བྱས་རྗེས་ག་གེ་བཞག་མི་འདུག་སྡུག་རིན་རྒྱབ་ཐུབ་ཡོད་མ་རེད། རེད་པ། སྐད་ཆ་གཅིག་པོ་བཤད་ཀྱི་ཡོད་རེད། ཨ་ནི་སྐད་ཆ་བཤད་མཁན་དེ་ཚོའི་བསྡད་སྟངས་ག་འདྲས་བསྡད་ཀྱི་འདུག་ག་རེ་བྱས་འདུག་ག་འདྲས་བྱས་འདུག་དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དྲི་བ་བཏང་གནང་དགོས་ཀྱི། ང་སྔས་མ་དེབ་མང་པོ་ཀློག་མྱོང་། ང་སྔས་མ་རྒྱ་གར་གྱི་དེ་པ་ད་ཀྲི་ཤི་ན་མུར་ཏི་ཟེར་མཁན་ད་དེ་མང་པོས་བཤད་པ། སློབ་སྦྱོང་གི་ཐོག་ལ་བཤད་པ་ང་ཉན་མྱོང་། ཡིན་ནའི་མི་དེ་ཚོ་བཤད་པ་འདི་དང་ཁོ་ཚོའི་བྱེད་སྟངས་འདི་བསྡུར་དགོས་ཀྱི་འདུག་ཨ། བཤད་ཡག་འདི་བཤད་ཀྱི་ཡོད་རེད་དེ། ཁོ་ཚོ་ག་རེ་བྱེད་ཀྱི་འདུག་དཔེར་ན་ཀྲི་ཤི་ན་མུར་ཏི་ཞིག་དང་ངས་ཁོ་རང་གི་དེབ་དེ་འདྲའི་མང་པོ་ཀློག་མྱོང་། ཡིན་ནའི་ང་ཁོ་རང་ཐེངས་མ་གཅིག་ཁོ་རང་གི་བི་ཌི་ཡོ་ཅིག་མཐོང་སོང་རེད་པ། བི་ཌི་ཡོ་མཐོང་། ངས་དང་པོ་དེ་པ་ང་ཀྲི་ཤི་ན་མུར་ཏི་ཞེ་པོ་ཅིག་རེད་བསམ་གྱི་ཡོད། ཡིན་ནའི་ངས་བི་ཌི་ཡོ་དེ་མཐོང་བྱས་ནས་ང་རྦད་དེ་ཞེ་མེར་ལངས་སོང་། ག་རེ་ཟེར་ན། First thing, he's such an arrogant man. And arrogance is not a good quality. རེད་པ། ཨ་ནི་ཁོ་རང་གི་བྱེད་སྟངས་གང་ག་ལོག་དབྱིན་ཇིའི་བྱེད་སྟངས་རེད། རེད་པ། ཨ་ནི་ཁོ་རང་ལབ་ཡག་དེ་ཚོ་ནི་ཅིག་ག་རེ་ཟེར་དགོས་རེད། ད་Eastern philosophy དེ་འདྲས་ལབ་ཀྱི་ཡོད་རེད་དེ། Eastern གི་ཕི་ལོ་སོ་ཕི་ལབ་མཁན་དེ་Eastern གི་ནེ་ཅར་ག་གེ་སྦྱར་མི་འདུག་རེད་པ། བྱས་ཙང་ད་དེ་ང་རང་ཉམས་མྱོང་དེ་བྱུང་། དེ་ནས་བྱས་ན་ང་ཀྲི་ཤི་ན་མུར་ཏི་དེབ་ཅིག་ཀློག་མེད། རེད་པ། I just left it aside. ད་དེ་ལས་སྲི་ཨ་རི་བིན་དུ་རེད་པ། ད་ག་ནང་བཞིན་ད་ལྟ་ར་བིན་དྲ་ནཱཐ་ཊ་གོར། They practiced what they preached. རེད་པ། བྱས་ཙང་ག whatever somebody is telling you, they should put it into action. རེད་པ། བྱས་ཙང་ཁྱེད་རང་ཚོ་དཔེར་ན་ཆ་བཞག་ན་ད་ལྟའི་འཛམ་བུ་གླིང་འདི་གནས་སྟངས་ག་པར་གནས་ཡོད་རེད། རེད་པ། There's so much turmoil. རེད་པ། ཨ་ནི་ད་ལྟ་turmoil ད་ག་ཙམ་ཅིག་ཡོད་པའི་སྒང་ལ་ད་དུང་མེ་ད་ག་ཙམ་ཅིག་འབར་དུས་སྒང་ལ་འདིའི་སྒང་ལ་ཁྱེད་རང་ཚོ་ཤིང་སྣོན་པ་རྒྱབ་མཁན་བྱེད་ག་རེད་པ། སྣུམ་བཤོས་བྱས་ནས་མེ་དེ་ཆེར་བཏང་གི་ཡིན་པ། ཡང་མེད་ན་མེ་དེ་ཆུང་རུ་ག་འདྲས་སེ་བཏང་གི་ཡིན་པ། དེའི་སྒང་ལ་བསམ་བློ་བཏང་དགོས་ཀྱི་འདུག་ཨ། རེད་པ། སྐད་རྒྱབ་བྱས་ནས་ཅིག་བློ་ཁོག་རབ་ཞེ་པོ་ཅིག་སྟོན་བྱས་ནས། ཅིག་བྱས་ན་རེད་པ། མི་མང་པོ་ཅིག་གིས་ཞེ་པོ་ཅིག་རེད་བསམ་གྱི་ཡོད། ཡིན་ནའི་དེ་ལག་ལེན་བཏང་ཐུབ་མེད་ན་གལ་མ་རེད་པ། དངོས་གནས་བྱས་ན་ལག་ལེན་བཏང་ཡག་དེ་གལ་ཆེ་ཡོད་རེད། རེད་པ། བྱས་ཙང་དེ་རིང་ཁ་སང་དཔེར་ན་ཆ་བཞག་ན་སྐུ་མདུན་ནས་རེད་པ། འཚེ་བ་ཞི་བའི་ལམ། ད་ག་ནང་བཞིན་དབུ་མའི་ལམ་འདིའི་སྒང་ལ་ཕེབས་བྱས་ནས་བོད་པའི་གནས་སྟངས་འདི་འཛམ་བུ་གླིང་སྡིངས་ཆའི་སྒང་ལ་བསྐྱལ་གནང་ཐུབ་པ་རེད། རེད་པ། གལ་སྲིད་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དཔེར་ན་ཆ་བཞག་ན་ལོགས་ཀ་ཕྱིན་ན་འདི་འདྲས་ཕེབས་ཐུབ་མ་རེད། རེད་པ། མི་གང་ག་ལོག་དེང་སང་peace་དགོས་ཡོད་གསུང་གི་ཡོད་རེད། རེད་པ། peace་དགོས་ཀྱི་འདུག peace་དགོས་ཀྱི་འདུག unity་དགོས་ཀྱི་འདུག happiness་དགོས་ཀྱི་འདུག་གསུང་གི་ཡོད་རེད། ཡིན་ནའི་རེད་པ། སྐུ་མདུན་ནས་ག་དུས་ནས་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། peace་དགོས་ཀྱི་ཡོད་ན། First you must have peace in your own heart. སོ་སོ་peaceful་ཅིག་དགོས་ཀྱི་འདུག་ཨ། མི་ལ་ཡ་peace་དགོས་རེད། peace་དགོས་རེད་ལབ་ན་འགྲིག་གི་ཡོད་མ་རེད། སྐུ་མདུན་always practices what he preaches. རེད་པ། བྱས་ཙང་ང་ཚོ་དཔེ་ལྟ་ས་རྒྱལ་བ་རིན་པོ་ཆེ་གི་སོ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་བྱས་ཉན། རྒྱལ་བ་རིན་པོ་ཆེས་ང་ཚོ་ལམ་ཁ་ག་པར་ཁྲིད་གནང་གི་འདུག་འདི་ལ་བལྟས་བྱས་འདི་རྒྱལ་བ་རིན་པོ་ཆེས་ལམ་ཁ་ཁྲིད་གནང་ཡག་འདི་སྒང་ལ་སྐུ་ལས་བསྐྱོན་བྱས་ཐོན། བོད་པའི་གནས་སྟངས་ག་པར་སླེབས་འདུག་བོད་པའི་གནས་སྟངས་འདི་སྡིངས་ཆ་མཐོ་པོ་ཅིག་སྒང་སླེབས་ཡག་དེ་ག་རེ་བྱས་ནས་སླེབས་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་འདིའི་ཐོག་ནས་ང་ཚོ་བོད་པ་ཟེར་བྱས་བྱས་ནས་མི་གང་གས་དགའ་པོ་བྱེད་ཡ། བོད་པ་ཡིན་པས་ཟེར་ལབ་ན་མི་ཁ་ཤས་ཀྱིས་Tibetans་ཟེར་ལབ་ན་ཤེས་ཀྱི་མི་འདུག་ག་ཏཱ་ལའི་བླ་མ་ཟེར་ལབ་དང་ཨོ་ཟེར་གྱི་འདུག་ག་ཤེས་ཀྱི་འདུག་ག་བྱས་ཙང་ཀ་འདི་འདྲས་ཅིག་སྐུ་མདུན་དབུ་མའི་ལམ་དང་ཨ་ནི་རེད་པ། རྦད་peace་དང་འདི་འདྲས་ཀྱི་ཐོག་ནས་ད་ག་པར་བསྐྱལ་གནང་འདུག་ད་ང་ཚོ་རེད་པ། ལམ་ཁ་འདིའི་སྒང་ལ་འགྲོ་གི་ཡིན་པ། ག་པར་འགྲོ་གི་ཡིན་པ་དེ་question yourself. རེད་པ། བྱས་ བྱས་ཙང་བཤད་མཁན་མང་པོ་ཡོད་རེད། མང་པོ་ཅིག་བཤད་ཀྱི་ཡོད་རེད་དེ། བཤད་པ་དེ་གཅིག་པོ་འགྲིག་གི་ཡོད་མ་རེད། ལག་ལེན་ག་འདྲས་སེ་བཏང་གི་ཡིན་པ། བྱས་ཙང་གང་ཅི་ངས་ཞུས་སོང་ང་། Action speaks louder than words. So I hope I've been able to answer your question in a small way. དགོངས་དག But I'm not a politician. ལགས་འོང་། ཐུགས་རྗེ་གནང་། ཨ་མ་ལགས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཨ་མ་ལགས། ངའི་མིང་ལ་ངག་དབང་ཆོས་ལྡན་ཟེར་གྱི་ཡོད། ཨ་ནི་ཆུང་དུས་ནས་ད་ཨ་མ་རྗེ་བཙུན་པད་མ་ལགས་ནས་ཡང་ད་གཞས་སྐད་གྲགས་ཚ་པོ་དེ་ངས་ཉན་བྱས་ནི་བཏང་ནས་སླེབས་བཞིན་པ་རུ་ཞིག་ཡིན་ར། དེ་རིང་དངོས་སུ་ཨ་མ་ལགས་འདུག་ཐེངས་མ་དང་པོ་རུ་ཅིག་མཇལ་གོ་སྐབས་རག་དེ་ང་སེམས་པ་དཔེ་དགའ་ཚོར་བྱུང་སོང་། ཨ་མ་ལགས་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡིན་ར། ཨ་ནི་ངེད་ཀྱི་དྲི་བ་དེ་ཐུང་ཐུང་བྱས་ཡིན་ན་ཡང་ཏོག་ཙམ་ག་རེ་ཟ། དམིགས་བསལ་ལན་ཏག་ཏག་འདྲ་ཅིག་མེད་པ་འདྲ་ཅིག་ཆགས་ཀྱི་འདུག་ར། ཨ་ནི་གལ་སྲིད་གཙང་མ་མེད་ག་ཤེས་ན་དགོངས་འགལ་མེད་པ་ཞུས་སོང་ན་ཡིན་ཞུ་ཡ་ཡིན། ངའི་དྲི་བ་དེ་འདི་རེད་ཤག་ད་ལྟ་ད་གིན་ཨ་མ་ལགས་ཀྱིས་གསུང་ཡ་ལ་དེ་Empowering through Education ལབ་ནས་ཅིག་གསུངས་སོང་ར། ཨ་ནི་འདི་གིས་ང་ཨའི་ཌི་ཡ་ཅིག་ཊི་རི་གར་བྱས་སོང་། ལམ་སང་སྔོན་མ་ནས་ད་ཚོགས་འདུ་དང་དེ་འདྲའི་བཀའ་སློབ་གསུང་བཤད་མང་པོ་ཅིག་ཉན་དུས་ཙམ་པ་ལ་ཡ་དེ་ནི་ང་རང་ཚོ་གི་རེ་ཝོ་ལུ་ཤན་ལབ་དེ་གསར་བརྗེ་བྱས་དེ་ཧང་སང་གི་གལ་ཆེན་པོ་ཡིན་པ་འདྲ་ཞིག་ལྷག་པར་དུ་ང་ཚོ་བོད་པའི་གནས་སྟངས་དེ་ཕྱི་རྒྱལ་ཡུལ་གྲུ་ཁག་དང་ཏོག་ཙམ་མ་འདྲ་བ་དང་ང་རང་ཚོའི་ཏོག་ཙམ་ཅིག་དང་ཤེས་ཡོན་གྱི་ལམ་ནས་ཡིན་ན་ཡང་འདྲ། ཡང་མིན་ན་རིག་གཞུང་གི་ལམ་ནས་ཡིན་ན་ཡང་འདྲ། ཏོག་ཙམ་ཅིག་རྗེས་ལུས་ཐེབས་བསྡད་པ་འདྲ་བོ་ཅིག་ད་ལྟ་ཨེ་འདྲ་འདྲ་བོ་ཅིག་ཡོད་པའི་གི་དགོངས་ཚུལ་གནང་མཁན་དེ་འདྲ་མང་པོ་འདུག་ར། དེ་ང་རང་ཚོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་Revolution in the form of education ལབ་ནས་ཡ་སློབ་སྦྱོང་གི་ལམ་གྱི་ཆ་ནས་ནི་རེ་ཝོ་ལུ་ཤན་ག་འདྲས་སྤེལ་དགོས་ཡོད་ན་ནི་ཡང་མིན་ན་སྤེལ་དགོས་ཡོད་དམ་མེད་ལབ་པ་དྲི་བ་འོ་འདི་ཡིན་ལ། ལགས་འོང་། ད་དྲི་བ་འདིའི་ཐོག་ལ་ཡ་ད་ཅི་ངས་ཞུས་པ་ནང་བཞིན་སོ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 ་ཨ་ནི་བསམ་བློ་བཏང་བྱས་ནས་ག་རེ་ཟེར་དགོས་རེད། ད་སོ་སོས་ག་རེ་ཁས་ལེན་བྱེད་ཀྱི་ཡིན་པ་དེ་སོ་སོས་ཤེས་དགོས་ཀྱི་འདུག་ཨ། བྱས་ཙང་ཀ་དཔེར་ན་ང་ཚོ་ཞོགས་གཅིག་ལ་ཡ་ཁྱེད་རང་གིས་གསུངས་སོང་ང་། ང་ཚོའི་སྤྱི་ཚོགས་དེ་རྗེས་ལུས་ཐེབས་པའི་བཟོ་འདྲ་ཅིག་འདུག་བྱས་ཙང་ཀ་རྗེས་ལུས་ཐེབས་ཡོད་ན་ག་རེའི་ཐོག་ལ་རྗེས་ལུས་ཐེབས་འདུག་རེད་པ། མ་གཞི་ག་རེ་ཟེར་ན་བོད་པའི་སྤྱི་ཚོགས་འདི་ཕྱི་རྒྱལ་སྤྱི་ཚོགས་མང་པོ་ཅིག་གིས་བོད་པའི་སྤྱི་ཚོགས་དེ་སྨོན་གྱི་ཡོད་རེད། ཁོ་ཚོས་བོད་པ་ཟེར་མཁན་དེ་འདྲ་ཡག་མི་འདུག་སྔས་མ་ནས་སྐུ་མདུན་ནས་བཀའ་གནང་གི་ཡོད་རེད། ངའི་མི་མང་དེ་ཅིག་འདྲ་ཡག་མེད། རེད་པ། ཨ་ནི་ཕྱི་རྒྱལ་ད་བའི་སྟོབས་ཆེན་རྒྱལ་ཁབ་དེ་འདྲས་ད་ཁོ་ཚོས་ག་རེ་ལྟ་གི་འདུག་ཟེར་ན། བོད་པའི་ཆོས་དང་བོད་པའི་རིག་གཞུང་དང་བོད་པའི་གཤིས་ཀ་དེ་ལ་ཡ་ཁོ་ཚོས་དེ་ལ་སྨོན་བྱས་ཁོ་ཚོ་དེ་ཚུར་དེ་སྦྱང་ཡག་ལ་ཡ་ཚུར་འཁོར་ཡོང་གི་འདུག་ཨ། རེད་པ། ད་ཕྱི་རྒྱལ་མི་རེད་པ་དེ་འདྲས་འཁོར་ཡོང་མཁན་དེ་ཅིག་ད་ཅིག་ག་གེ་མ་ཤེས་པ་དེ་འདྲས་མ་རེད། མང་པོ་ཅིག་རེད་པ། སོ་སོའི་སྤྱི་ཚོགས་ནང་ལ་བསྡད། ཨ་ནི་ཁ་ཤས་དགེ་རྒན་རེད། ཁ་ཤས་རྦད་དེ་ད་དཔེར་ན་རི་ཅར་གྷིར་བཟོ་འདྲ་ཅིག་ཆ་བཞག་པ་ཡིན་ན་གློག་བརྙན་འཁྲབ་མཁན་རེད། ད་ཡིན་ནའི་ཁོ་རང་བཟོ་འདྲ་ཅིག་རེད་པ། སྤྱི་ཚོགས་ཕ་གི་ནང་ལ་ཡ་རེད་པ། མི་མཐོང་ཡོད་པ་ཅིག་རེད། མི་རྦད་ཆ་བཞག་གི་ཡོད་རེད། ཁོ་རང་ད་རྦད་གློག་བརྙན་འཁྲབ་བྱས་ཁོ་རང་ག་རེ་ཟེར་དགོས་རེད། སྐད་གྲགས་ཞེ་དྲག་བཞག་ཡོད་རེད་པ། ད་དེ་འདྲས་མི་བཟོ་འདྲ་འདྲས། དེབ་བྲིས་ནས་སྐད་གྲགས་ཡོད་པ། བསམ་བློའི་ཐོག་ལ་ད་ལྟ་Mind and Life ད་དེ་འདྲའི་སྐུ་མདུན་ཚོགས་འདུ་ཚོགས་གནང་ཡག་དེ་ཚོའི་ནང་ལ་ཚུར་ཡོང་མཁན། སྐུ་མདུན་ལ་བཀའ་འདྲི་ཞུ་མཁན་དེ་ཚོ་གང་ག་ལོག་ད་ག་སའིན་ཊིསི་དེ་འདྲས་མ་རེད་པ། སའིན་ཊིསི་སྐད་གྲགས་ཆེན་པོ་དེ་འདྲས། དེ་ཚོས་ཨ་ནི་ཚུར་ཡོང་བྱས་བོད་པ་ལ་ཅིག་རྩ་ཆེན་པོ་ཅིག་འདུག་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ང་ཚོ་དངོས་གནས་ཅིག་སྦྱང་ཡག་ཅིག་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་སྟངས་དེ་འདྲ་གི་མི་འདུག་བོད་པའི་ནང་ཆོས་ཀྱི་ཐོག་ནས་དཔེར་ན་རེད་པ། Buddhist philosophy། Buddhism གི་ཐོག་ནས་training of the mind དེ་ཚོ་གང་ག་ལོག་རྦད་དེ་ཞེ་པོ་ཅིག་རྩ་ཆེན་པོ་འདུག་ང་ཚོ་སྦྱང་དགོས་ཀྱི་རེད་པ། ཕྱི་རྒྱལ་གྱི་psychiatrist དང་psychologist དང་དེ་འདྲས་ཀྱིས་ཚུར་ཡོང་བྱས་ནས་ཨ་ནི་རྦད་དེ་ལ་ཡ་རེད་པ། བྱས་ཙང་དེ་ལ་དེ་སློབ་སྦྱོང་བྱེད་ཡ་ལ་ཡ་ཐབས་ཤེས་བྱེད་ཀྱི་ཡོད་ན་ད་དེ་ང་ཚོས་དྲི་བ་ཅིག་བཏང་དགོས་ཀྱི་འདུག་ཨ། ཁྱེད་རང་ཚོས་ནས་སོ་སོ་སོ་དྲི་བ་ཅིག་བཏང་གནང་དང་། ཁོ་ཚོ་རྦད་དེ་མཁས་པ་རེད། ཁོ་ཚོ་ལྐུགས་པ་དེ་འདྲས་ཚུར་ཡོང་གི་མེད་པ། ཁོ་ཚོ་གང་ག་ཤེས། ཁོ་ཚོ་སློབ་སྦྱོང་ཡོད་པ། རེད་པ། སྙན་གྲགས་ཡོད་པ་དེ་འདྲས་མི་གས་ཚུར་ཡོང་གི་ཡོད་ན་that's a question mark. That's something དེ་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་དེ་དགོངས་པ་བཅངས་གནང་བ་ཐུབ་པ་ཅིག་དགོས་ཀྱི་འདུག་ཨ། བྱས་ཙང་ད་དེ་ཁོ་ཚོས་ད་ག་ཚོད་ཅིག་ང་ཚོ་ཡ་ང་ཚོའི་རྩ་ནས་ད་སློབ་སྦྱོང་བྱེད་ཡ་དང་ང་ཚོའི་རྩ་ནས་དེ་བཀོག་ཐུབ་པ་ཅིག་དགོས་ཀྱི་འདུག་བསམ་བྱས་ང་ཚོ་ཚུར་ཡོང་གི་ཡོད་ན། ཨ་ནི་ང་རང་ཚོས་ང་ཚོ་ག་གེ་མེད། ང་ཚོ་རྗེས་ལུས་ཐེབས་ཤག་ང་ཚོ་རྗེས་ལུས་ཐེབས་ཡོད་ན་རྗེས་ལུས་ག་པར་ཐེབས་ཐོ། རེད་པ། ད་ང་ཚོ་འཕྲུལ་འཁོར་གྱི་ཅ་ལག་དང་དེ་འདྲས་ད་འཕྲུལ་ཆས་དེ་འདྲས་མང་པོ་ཅིག་ཡོད་རེད། དེ་འདྲས་ཐོག་ལ་ང་ཚོ་རྗེས་ལུས་ཐེབས་ཡོད་ན་ད་དེ་རེད། གཅིག་རེད། ག་རེ་ཟེར་ན་ང་ཚོ་དེ་འདྲས་ཀྱི་ཡང་ཤེས་ཡོན་དང་དེ་འདྲས་ཞེ་དྲག་ཡོད་མ་རེད་པ། ད་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་དེ་འདྲས་ཐོག་ལ་རྦད་ཡར་རྒྱས་བཏང་ཡག་དང་དེ་འདྲས་ཁོ་ཚོས་ཐབས་ཤེས་ཞེ་དྲག་གནང་གི་འདུག་ཨ། དཔེར་ན་སྨོན་ལམ་གྱི་ད་ལྟ་པྲོ་ཇེཀ་དེའི་ཐོག་ལ་གཟིགས་པ་ཡིན་ན་རེད་པ། ཀོམ་པིའུ་ཊར་འགྲོ་སྟངས་དང་ད་IAS་ཡ་དང་དེ་ཚོ་གང་ག་ལོག་ཁོང་ཚོས་རྦད་དེ་སྒང་ལ་ཤུགས་རྒྱབ་བྱས་དཔེར་ན་བོད་པའི་ཌིག་ཤ་ན་རི་དང་དེ་ཚོ་གང་ག་ལོག་ཞེ་པོ་ཅིག་ཤུགས་སྐྱོན་བྱས་ཁོང་ཚོས་ཕྱག་ལས་མང་པོ་ཅིག་གནང་གི་འདུག་ཨ། ཨ་ནི་ཀོམ་པིའུ་ཊར་སའེན་སི་འདིའི་སྒང་ལ་ཡ་འགྲེལ་བཤད་བརྒྱབ་པའི་ཨིན་ཇི་ནང་ལ་ཡོད་པའི་དེབ་དེ་ཚོ་ད་བོད་ཡིག་ནང་ལ་བསྒྱུར་བྱས་ཁེ་ཉིན་ཀ་ང་ཚོ་དེབ་ཅིག་ད་ལྟ་མ་དམུས་ལོང་གི་ད་ལྟ་དེ་ནས་ཁོང་ཚོའི་ག་རེ་ཟེར་དགོས་རེད། ཚོགས་པ་དེ་ནས་བཏོན་གནང་འདུག་ཨ། ང་ཚོས་འདུག་སེ་བལྟས་པ་ཡིན་ན་གའི་མགོ་ཚོས་ཀྱི་མི་འདུག་རེད་པ། ད་ཡིན་ནའི་ད་ད་རེས་ཁ་སང་ལེང་གུ་ཨེཇ་སྐོར་ད་ག་རེད་པ། བྱས་ཙང་དེའི་སྒང་ལ་ཡ་ཁོང་ཚོས་སྐུ་ལས་སྐྱོན་གྱི་འདུག་ཨ། བྱས་ཙང་ཀ་ད་རྗེས་ལུས་ཐེབས་ཤག་ཟེར་ཡ་དེ་རྗེས་ལུས་ག་ནས་ཐེབས་དོ། ད་དེ་ཚོ་དངོས་གནས་གཞོན་སྐྱེས་ཚོ་ཁྱེད་རང་ཚོ་ཚོགས་འདུ་ཚོགས་གནང་དུས་རྗེས་ལུས་ཐེབས་པ་དེ་མཛུབ་གུ་བཙུགས་ཐུབ་པ་ཅིག་དགོས་ཀྱི་འདུག་ཨ། རྗེས་ལུས་ཐེབས་པ་དེའི་སྒང་ནས་ཐེབས་ཤག་རྗེས་ལུས་ཐེབས་པ་དེས་ང་ཚོ་ག་ཚད་གནོད་ཀྱི་འདུག་རེད་པ། དེ་ཚོ་བྱས་ཙང་ད་ཁྱེད་རང་ཚོ་དེ་འདྲས་རེད་པ། ཕྱི་རྒྱལ་ལ་བཞུགས་ཀྱི་ཡོད་རེད། མང་པོ་ཅིག་ཕྱི་རྒྱལ་ལ་བཞུགས་ཀྱི་ཡོད་རེད། དེ་པར་སློབ་སྦྱོང་གནང་གི་ཡོད་རེད། ད་ཁྱེད་རང་ཚོ་དངོས་གནས་བྱས་ན་བོད་པའི་དཀྱིལ་མཁས་པ་དེ་ཚོ་ཁྱེད་རང་ཚོ་རེད་པ། ད་ཁྱེད་རང་ཚོས་དངོས་གནས་བྱས་ན་ལམ་ཁ་རབ་དེ་བསྟན་ཐུབ་ན་ཡག་པོ་འདུག་ཨ། རེད་པ། ང་ཚོ་ནི་དཔེར་ན་ཆ་བཞག་ན་TCV་ལ་ཡ་ང་ཚོས་སློབ་སྦྱོང་སྤྲད་ཡ་དེ་སློབ་སྦྱོང་གི་ཐོག་ལ་ཡ་ད་ཕྱི་རྒྱལ་གྱི་སློབ་སྦྱོང་གི་ཐོག་ལ་ཊེན་ཌི་ག་རེ་ཡོད་ནའི་ད་ལྟ་ག་རེ་ཟེར་དགོས་རེད། ང་ཚོས་ད་འདིའི་སྒང་ལ་ཡ་འགྲོ་ཡ་བྱས་ཙང་ད་ལྟ་དཔེར་ན་ཆ་བཞག་ན་ཁོང་ཚོས་ཟེར་གྱི་འདུག་ཨ། ད་རེས་ཁ་སང་ཕྱི་རྒྱལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཕྱི་རྒྱལ་གྱི་ད་ལྟ་ག་རེ་ཟེར་དགོས་རེད། ད་ཕྱི་རྒྱལ་གྱི་གནས་སྟངས་དེ་རེད་པ། ཕྱི་རྒྱལ་གྱི་སོ་སའི་ཊི་དེ་ཨ་ནི་ཌེ་མོ་ཀེ་རེ་ཊིག་སོ་སའི་ཊི་ཅིག་རེད། ཌེ་མོ་ཀེ་རེ་ཊིག་སོ་སའི་ཊི་ཅིག་ཡིན་ཙང་ཁོང་ཚོས་ཨ་ནི་སློབ་སྦྱོང་སྤྲད་ཡག་དེ་རྦད་ཌེ་མོ་ཀེ་རེ་ཊིག་སོ་སའི་ཊི་ནང་ལ་ཡ་བསྡད་ཐུབ་མཁན། ཌེ་མོ་ཀེ་རེ་ཊིག་ལི་བསམ་བློ་བཏང་ཐུབ་མཁན་དེ་འདྲས་མི་བཟོ་དགོས་ཀྱི་རེད་པ། དེ་འདྲས་ཀྱི་ཚད་དེ་འདྲས་ཅིག་སླེབས་འདུག་ཨ། ཨ་ནི་འདི་ལ་ཡ་ཁོང་ཚོས་སློབ་སྦྱོང་འདི་ལ་ག་རེ་ཟེར་གྱི་འདུག་ཟེར་ན་ཀི་རི་ཊི་ཀལ་ལར་ནིང་ཟེར་གྱི་འདུག་ཨ། སྔན་མ་ཡིན་ན་པེ་རོཊ་ནང་བཞིན་དགེ་རྒན་དེས་མར་ལབ། ཨ་ནི་ཕྲུ་གུ་དེ་ཚོས་རི་པིཊ་བྱས་དེ་འདྲས་བྱས་འགྲོ་གི་ཡོད་རེད་པ། ཨ་ནི་དེ་ནས་ཡང་གཅིག་ཕྱིན་ཨ་ནི་Child Centered Education་ཟེར་ཡ་བྱུང་བ་རེད། ད་ད་རེས་ཁ་སང་ཀི་རི་ཊི་ཀལ་ལར་ནིང་། ཀི་རི་ཊི་ཀལ་ལར་ནིང་དེ་ག་རེ་ཟེར་གྱི་འདུག་ཟེར་ན་དངོས་གནས་བྱས་ན་ང་ཚོའི་ནང་ཆོས་ནང་ཡོད་རེད། སྐུ་མདུན་ནས་ག་དུས་ནས་གསུང་གི་འདུག་ཨ། Analytical mind develop་བྱེད་དགོས་རེད། That's critical learning. To be able to analyze. རེད་པ། སོ་སོས་ག་རེ་བཤད་པ་ཡིན་ནའི་རེད། སོ་སོས་ག་རེ་བསམ་གྱི་ཡོད་ནའི་དེའི་སྒང་ལ་ཡ་རེད་པ། ཨ་ནི་དོན་དུ་Buddhism་ནང་ནས་six dimension་ལྟ་ཡ་འདུག་ཨ། རེད་པ། བྱས་ཙང་འདི་བྱས་རྦད་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན་རྦད་དེ་གཏིང་རིང་པོ་འགྲོ་ཐུབ་ཡ། རེད་པ། སར་ཕེ་སི་སྒང་ལ་ད་ག་སེ་ཕོ་ལོ་མ་བྱས་པ་བྱས་གཏིང་རིང་པོ་འགྲོ་ཐུབ་ཡ། གཏིང་རིང་པོ་ཕྱིན་བྱས་ཨ་ནི་གནས་ཚུལ་དེ་སོ་སོས་རྦད་དེ་ཀི་ལི་ཡར་མདུན་དེ་མཐོང་བ་བྱས་ཨ་ནི་you can make up your mind. དེ་འདྲས་ཅིག་དགོས་ཀྱི་འདུག་ཨ། བྱས་ཙང་ང་ཚོའི་ནང་ཆོས་ཀྱི་ཐོག་ནས་རྦད་དངོས་གནས་དྲང་གནས་མིའི་ཀླད་པ་ལ་བེད་སྤྱོད་དང་ནང་ཆོས་ནང་ལ་དཔེར་ན་ཆ་བཞག་ན་སྐུ་མདུན་ནས་གསུང་གི་ཡོད་རེད་པ། ནང་ཆོས་ཁོ་རའི་ནང་ལ་མི་ཟེར་མཁན་དེ་སྐྱེ་བ་ལེན་བྱས་རྩ་ཆེ་ཤོས་དེ་ག་རེ་རེད་ཟེར་ན་བསམ་བློ་བཏང་ཡག་ཡོད་པ་དེ་རེད། སོ་སོ་བསམ་བློ་བཏང་ཡག་ཡོད་རེད། Your brain to think. རེད་པ། ད་འདི་ག་འདྲས་སེ་ཌི་ཝེ་ལོབ་བྱེད་ཀྱི་ཡིན་མེད། འདིའི་སྒང་ལ་ཐུག་གི་འདུག་ཨ། ད་སློབ་སྦྱོང་ཟེར་མཁན་དེ་དངོས་གནས་བྱས་ན་འདི་དང་རི་ལེ་ཊེཌ་རེད་པ། བྱས་ཙང་ད་ཅི་ཁྱེད་རང་དྲི་བ་འདི་རེད་པ། ང་ཚོ་ལེ་ཀིང་བྱེད་ཀྱི་འདུག་ཟེར་ཡ་དེ་ད་དེ་གཞོན་སྐྱེས་ཚོས་ཁྱེད་རང་ཚོའི་ཚོགས་འདུའི་ནང་ག་རེ་གང་ལེ་ཀིང་བྱེད་ཀྱི་འདུག་ལེ་ཀིང་བྱས་པ་དེ་བྱས་མ་ཐོ་རབ་ཅིག་བརྒྱབ་བྱས་མཇུག་མ་རེད་པ། དེ་སྒང་ལ་འགྲེལ་བཤད་རྒྱབ་ཡ་ད་དེ་སྒང་ལ་ཏོག་ཙམ་ག་རེ་ཟེར་དགོས་རེད། མར་སྔོག་བྱས་ནས་ལྟ་ཐུབ་ཡ་རེད་པ། སོ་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 གོ་བརྡ་ལེན་ཐུབ་ཡ་དེ་འདྲས་ཅིག་གནས་སྟངས་སྒང་བཟོ་ཐུབ་པ་ཡིན་ན་ཨ་ནི་གང་ག་ལོག་ལ་ཕན་གྱི་ཡོད་རེད་པ། ཨ་ནི་this kind of meeting is also ག་རེ་ཟེར་དགོས་རེད། དེ་ཀོན་སི་ཊྲག་ཊིབ་བྱེད་ཀྱི་ཡོད་རེད། ལགས་འོང་། ལགས་ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཨ་མ་ལགས། ངའི་དྲི་བ་དེ་ཨིན་ཇི་ནས་བཏང་ཡིན། ཨ་ནི་Norzin, if you could translate, I would really appreciate it. So my question is about your lifelong work. You've dedicated most of your life to children, their future, their education, and most of those children probably grew up healthy, have their own family, and some of them also maybe travel to other countries, i.e. Europe or any other places, such as similar to most of our cases. And I was wondering if our dreams is finally achieved one day, which is a free Tibet, would you ask those kids that you've dedicated your life to, to come back to Tibet to help Tibet? Or would you even just hope for it, that those kids would come back to Tibet to help it? Is it something that they owe it to Tibet? It's obviously a question that's for the people you know, so the kids that you've raised, but also relevant for us because that's a decision we'll have to make if we ever get the chance to have a free Tibet. ང་ཚོས་སློབ་སྦྱོང་སློབ་གྲྭ་ཚོར་སློབ་སྦྱོང་སྤྲད་ཡ་དེ་རེད་པ། སློབ་སྦྱོང་རྦད་དེ་ཡག་པོ་ཅིག་བྱས། སློབ་སྦྱོང་ཧོ་ལི་སི་ཊིག་བྱས། སློབ་སྦྱོང་འདི་ཨ་ནི་སོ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 ་རེད་པ། ངོ་སྤྲོད་བྱེད་ཐུབ་ཡ། སོ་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 ག་རེ་ཟེར་དགོས་རེད། སེལཕ་ཀོན་ཕི་ཌེན་སི་ཡོང་ཡ། ད་ག་ནང་བཞིན་སོ་སོས་བསམ་བློ་བཏང་བྱས་ནས་སོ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 འི་མི་ཚེ་འདི་ག་པར་སྐྱེལ་གྱི་ཡིན་པ་འདི་རེད་པ། ད་ང་ཚོའི་སློབ་སྦྱོང་འདི་འདི་འདྲས་ཅིག་སྤྲད་ཡོད་རེད་པ། སོ་སོའི་རྐང་པའི་སྒང་ལངས་ཐུབ་ཡ། རྐང་པའི་སྒང་ལངས་ཐུབ་ཡ་བཟོ་ཡ་དེ་ང་ཚོ་སློབ་སྦྱོང་འདིའི་ཐོག་ནས་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན། རེད་པ། ད་ཡིན་ནའི་མི་ཚེ་འདི་ག་འདྲས་སྐྱེལ་གྱི་ཡིན་མིན་སོ་སོའི་ལག་པར་ཡོད་རེད་པ། ཨ་ནི་དེ་ནས་ད་རེས་ཁ་སང་བོད་པའི་སྤྱི་ཚོགས་ནང་རྩ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེས་ང་ཚོ་ག་རེ་གསོལ་རས་གནང་ཡོད་རེད་ཟེར་ན། དམངས་གཙོ་གསོལ་རས་གནང་ཡོད་རེད། དམངས་གཙོ་དེ་སྒང་འགྲོ་དུས་སྒང་ཨ་ནི་རེད་པ། མི་མང་ལ་ཡང་རང་དབང་ཞེ་པོ་ཅིག་འདུག་ག་ད་རེད་པ། སློབ་སྦྱོང་བྱས་འགན་ལོངས། ད་སོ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 འི་མི་ཚེ་དེ་སོ་སོས་སྐྱེལ། དེ་འདྲས་བསྡད་དུས་སྒང་ལ་རེད་པ། ད་དམངས་གཙོའི་ངོ་བོ་ཐོག་ནས་མི་ཚེ་སྐྱེལ་གྱི་ཡོད་རེད་པ། དམངས་གཙོའི་ངོ་བོ་ཐོག་ནས་ལག་ལེན་བསྟར་གྱི་ཡོད་རེད་པ། Every individual has the right to decide how he or she lives. Every individual has the right to say what you believe in. རེད་པ། So when it comes to ང་ཚོ་བོད་ལ་ཡར་ཕར་ལོག་ཡག་གནས་ཚུལ་ཅིག་སླེབས་ཡིན་ན། Who has the right to say you have to go back? Individual right དེ་གལ་ཆེ་གི་རེད་པ། So individual right སྒང་རེད་པ། ང་ཚོ་སུ་གང་གིས་རེད་པ། བོད་གཞུང་ཡིན་ནའི་གང་ག་ལོག་རེད་གསུང་ཡ་ཁག་པོ་རེད་པ། སོ་སོ་སོའི་རང་དབང་སྒང་ལྷག་འདུག་ག་ད་འདི་རེད་པ། བོད་པ་ཅིག་ཡིན་པའི་གཞུག་གུ་དེ། ང་བོད་རེད་པ། བོད་ལ་ཕར་ལོག་གི་ཡིན། བོད་བིལ་ཌ་ཨབ་བྱེད་ཡ་ལ་ཡ་ང་སེམས་ཤུགས་དེ་སྐྱེད་བྱས་ནས་བྱེད་ཀྱི་ཡིན་ཟེར་ཡ་དེ། དེ་སོ་སོའི་ངོས་ནས་འདོན་དགོས་རེད་མ་གཏོགས། Nobody is going to dictate to you, you have to come back. ང་ཚོ་TCV གི་ཨེགས་མང་པོ་ཡོད་རེད་པ། ཨེགས་མང་པོ་ཡོད་རེད་དེ། ཨེགས་དེ་གཅིག་སོ་སོ་སོའི་མི་ཚེ་སོ་སོས་སྐྱེལ་གྱི་ཡོད་རེད། སོ་སོ་སོ་ག་པར་ཕྱིན་མ་ཕྱིན་སོ་སོའི་ལག་པར་ཐུག་བསྡད་ཡོད་རེད། དེ་ལག་པར་ཐུག་བསྡད་ཅན་ཌི་སི་ཤན་མེ་ཀིང་དེ་སོ་སོ་ཡ་རེད་པ། སློབ་སྦྱོང་དེའི་ཐོག་ནས་སྤྲད་ཡོད་རེད་ད། ད་དེ་you make whatever choice you make, it's up to you. རེད་པ། ད་དེ་འདྲས་ཅིག་གང་གནས་སྟངས་དེ་འདྲས་ཅིག་གང་སླེབས་དུས་སྒང་ད་དེ་སོ་སོའི་རང་དབང་རེད་པ། སོ་སོས་ཐག་གཅོད་བྱེད་དགོས་རེད་མ་གཏོགས་མི་གཞན་དག་ཅིག་གིས་ཕར་ལོག་དགོས་རེད། དཔེར་ན་ཆ་བཞག་ན་ངས་ང་རེད་པ། སྤུ་གུ་བུ་གཅིག་དང་བུ་མོ་གཅིག་ཡོད་རེད། ཁོ་གཉིས་གཉིས་ལ་ངས་ཁྱེད་རང་ཚོ་ང་ལོག་འགྲོ་གི་ཡིན། ཁྱེད་རང་འདིར་ཤོག་ལབ་ཡ་རང་དབང་མེད་པ། They have to lead their life རེད་པ། Each of us, we have to live our life in our own way. Nobody can say you have to live this way or that way རེད་པ། It's up to each individual. So whether we return back to Tibet or not one day, it's your choice. So that is what is རང་དབང་། རང་དབང་means you have the choice to yourself, and then it's up to you. བྱས་ཙང་ག་སེམས་ཤུགས་དེ། སེམས་ཤུགས་སོ་སོའི་ནང་ལོགས་ནས་སྐྱེད་བྱས་ནས་ཕར་ལོག་ཡག་སེམས་ཤུགས་དེ་ཡོད་ན་ལོག་གི་རེད། ལོག་ཡག་སེམས་ཤུགས་མེད་ན་ལོག་གི་མ་རེད་པ། So I hope I answered your question. བཀྲ་ཤིས་བདེ་ལེགས་ཨ་མ་ལགས། ད་རིང་ཨ་ནི་ཚོགས་འདུ་ལ་ཕེབས་ནས་ཐུགས་རྗེ་གནང་། ཨ་ནི་རྒན་ལེགས་བཤད་ལགས་ཨུ་ཚུགས་བརྒྱབ་ནས་ཐུགས་རྗེ་གནང་། ངའི་དྲི་བ་ད་ཨ་མ་ལགས་ཁྱོད་རང་ལོ་མང་པོ་ད་བོད་པའི་སྤུ་གུ་ལ་སློབ་སྦྱོང་སྤྲད་ཡག་གི་ཐབས་ཤེས་མང་པོ་སྤེལ་བྱས་རེད། ཨ་ནི་ང་ཕྱི་རྒྱལ་ལ་ཆེན་པོ་ཆགས་ནས་ཕྱི་རྒྱལ་ལ་སློབ་སྦྱོང་བྱས་ནས་Science of Education ག་ཅིག་ད་སློབ་སྦྱོང་བྱས་ཡིན་ར། ཨ་ནི་ད་ངེད་ཀྱི་དྲི་བ་འདི་ག་རེ་ལབ་ན། This personal རེད་ད་ཡང་། Sorry guys. ད་ངས་ཅིག་སློབ་སྦྱོང་ཕྱི་རྒྱལ་ལ་བྱེད་རྒྱུ་འདི་ད་ང་བོད་པའི་སྤུ་གུ་ལ་ཨ་ནི་ག་འདྲས་རོགས་པ་བྱེད་ཐུབ་ཀྱི་རེད་ལབ་ནས་དྲི་བ་ཅིག་བྱས་ཡིན། ཐུགས་རྗེ་གནང་། ད་ཁྱེད་རང་ཕྱི་རྒྱལ་སློབ་སྦྱོང་གནང་བ་ཡིན། ཕ་གིར་སློབ་སྦྱོང་གནང་བྱས་ནས་བཞུགས། ཨ་ནི་བོད་པའི་སྤུ་གུ་ག་འདྲས་རོགས་བྱེད་ཐུབ་ཀྱི་རེད་ཟེར་བ། གསུང་གི་ཡོད་རེད་པ། དེ་རེད་པས། ཁྱེད་རང་དགེ་རྒན་རེད་པ། བྱས་ཙང་ད་ཁྱེད་རང་བོད་པའི་སྤུ་གུ་ག་འདྲས་རོགས་བྱེད་ཐུབ་ཀྱི་རེད་ཟེར་ན། ངས་བལྟས་ན་རེད་པ། ཁྱེད་རང་ད་ལྟ་སློབ་སྦྱོང་འདི་དགེ་རྒན་གྱི་སློབ་སྦྱོང་གནང་ཡོད་ན། ཁྱེད་རང་ད་ག་རེ་ཟེར་དགོས་རེད། སློབ་གྲྭའི་གུང་སེང་དང་དེ་འདྲས་ཡོད་དུས་སྒང་ཝོ་ལན་ཊི་ཡར་གནང་བྱས་ང་ཚོའི་སློབ་གྲྭ་གཅིག་ནང་ཕེབས་བྱས་ཟླ་བ་ཁ་ཤས་རེད་པ། གུང་སེང་བར་དུ་དེ་བདུན་ཕྲག་དྲུག་ཡིན་ནའི་རེད། ཟླ་བ་གཉིས་ཡིན་ནའི་རེད། དེ་འདྲས་བཞུགས་བྱས་ང་ཚོའི་དགེ་རྒན་ཚོ་དང་མཉམ་པོ་ཨིན་ཊར་ཨེག་ཤན་གནང་། ཨ་ནི་ཕ་ནས་ཕར་ག་རེ་ལབ་ཀྱི་ཡོད་རེད། ག་འདྲས་ལབ་ཀྱི་ཡོད་རེད། དེ་ག་འདྲས་ལབ་ཀྱི་འདུག་དེ་གཉིས་གཉིས་ཀམ་པེར་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཡར་རྒྱས་བཏང་ཡག་ལ་ག་རེ་འདུག་དེ་འདྲས་སྒང་ལ་ཤུགས་བསྐྱོན་པ་ཡིན་ན་ཞེ་པོ་ཅིག་ཕན་གྱི་རེད་བསམ་གི། སྔས་མ་ང་ཚོ་ངས་དང་པོ་འགོ་བཙུགས་དུས་སྒང་ལ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་དགེ་རྒན་མང་པོ་ཡོད་མ་རེད་པ། དགེ་རྒན་མང་པོ་མེད་དུས་སྒང་ལ་ཨ་ནི་ང་ཚོ་ཕྱི་རྒྱལ་ནས་ཝོ་ལན་ཊི་ཡར་དགེ་རྒན་འདྲ་ཡོང་བ་རེད། རེད་པ། དགེ་རྒན་དེ་ཚོ་ཡོང་ཨ་ནི་ང་ཚོའི་ད་ག་རེ་ཟེར་དགོས་རེད། ང་ཚོའི་སློབ་གྲྭའི་ནང་དགེ་རྒན་འོས་སྦྱོང་གི་སྟོན་འདི་བཙུགས། དཔེར་ན་མོན་ཊེ་སོ་རི་གི་སློབ་སྦྱོང་སྤྲད་སྟངས་འདི་ཞིག་དང་། རྒྱ་གར་རའི་དགེ་རྒན་གཉིས་ཨི་ཊ་ལི་ལ་ཕྱིན་བྱས་མོན་ཊེ་སོ་རི་མ་རི་ཡ་མོན་ཊེ་སོ་རི་གི་སློབ་གྲྭ་གཅིག་ནང་ལ་ཕ་གིར་ཁོ་རང་གིས་ག་རེ་ཟེར་དགོས་རེད། ཁོ་གཉིས་གཉིས་ཀྱིས་སློབ་སྦྱོང་བྱས་འདུག་ག་གཅིག་སྤུ་གུ་ཆུང་ཆུང་རེད་པ། སྤུ་གུ་ཆུང་ཆུང་ལོ་2་ནས་ལོ་ ལོ་6་བར་དུ་སློབ་སྦྱོང་བྱས། གཅིག་དེ་ལོ་6་7་ནས་ཨ་ནི་ལོ་12་13་བར་དུ་ཨ་ནི་ག་རེ་ཟེར་རེད། མོན་ཊེ་སོ་རི་མེ་ཐོཌ་སྒང་ནས་ཨ་ནི་སྤུ་གུ་ཚོ་སློབ་སྦྱོང་སྤྲད་ཡ་ཁོ་རང་སློབ་སྦྱོང་བྱས་འདུག་ཨ། རྒྱ་གར་རེད། སྐྱེ་དམན་དེ་གཉིས། ཨ་ནི་ཁོ་གཉིས་ག་རེ་གནང་བ་རེད་ཟེར་ན། ང་ཚོའི་རྡ་རམ་ས་ལ་ལ་ཡ་ཨུ་མ་ཌེ་ཝི་སི་བྱས་ཅན་པོ་ལིཤ་ཨ་ཅེ་ཅིག་ཡོད་རེད། སྔས་མ་མ་ཧཱ་ཏྨ་གྷན་དྷིའི་སྐབས་ནས་ཁོ་རང་ཕི་རི་ཌམ་ཕའི་ཊར་དེ་འདྲས་རྒྱ་གར་ནང་ལ་ཡོང་། པོ་ལན་ནས་ཡོང་། དེབ་མང་པོ་བྲིས་ཡོད་རེད་ཁོ་རང་། ཨ་ནི་ཁོ་རང་དེ་པར་བསྡད། ཨ་ནི་རྒྱལ་བ་རིན་པོ་ཆེ་སྐྱབས་བཅོལ་ཆིབས་བསྒྱུར་གནང་ཅན་ཁོ་རང་དང་མོ་རིས་ཕི་རིད་མན་ཟེར་མཁན་དེ་ཡོད་རེད། པོ་ལིཤ། ཁོང་ཚོ་ཡོང་ཅན་དེ་རྡ་རམ་ས་ལ་ལ་ཡོང་། ཨུ་མ་ཌེ་ཝི་ད་རྦད་ང་ཚོའི་སྤྱི་ཚོགས་ནང་ལ་རྦད་བསྡད་པ་རེད། ཁོ་རང་ཞེ་དྲག་ཡི་གེ་ཕོ་བྲང་ལ་བསྡད་པ་རེད། ཁོ་རང་གིས་ང་ཁོ་རང་ཡང་སེ་ཡང་སེ་ཐུག་གི་ཡོད། ཁོ་རང་བཀའ་དྲིན་གྱིས་ང་ཡ་ད་ལྟ་རྒྱ་གར་བུ་མོ་དེ་གཉིས་མོན་ཊེ་སོ་རི་མེ་ཐོཌ་ཐོག་ནས་ཁྱེད་རང་ཚོའི་སྤུ་གུ་ཚོར་སློབ་སྦྱོང་སྤྲད་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་ངས་ཐབས་ཤེས་བྱས་ནས་རྒྱ་གར་བུ་མོ་དེ་གཉིས་དེ་རྡ་རམ་ས་ལར་ཁྲིད་ཡོང་དགོས། ཨ་ནི་65་66་དེ་བར་རྒྱ་གར་དགེ་རྒན་དེ་གཉིས་ཡོང་བ་རེད་ད། ཡོང་བྱས་ནས་ག་རེ་བྱས་པ་རེད་ཟེར་ན། ང་ཚོའི་དགེ་རྒན་རེད་པ། ལོ་གཞོན་ཤོས་དགེ་རྒན་ད་དེ་དུས་སྐབས་དགེ་རྒན་ཊེ་རེ་ནིང་ཞེ་དྲག་བྱས་པ་ཞེ་དྲག་མི་ཡོད་མ་རེད། ཡིན་ནའི་ང་ཚོའི་དགེ་རྒན་ཡི་གེ་ལས་ཀ་བྱེད་མཁན་རེད་པ། མ་མའི་ཁུག་ནས་ཁོ་རང་གིས་སྒྲུག་བྱས་ནས་རེད་པ། ཨ་ནི་སློབ་གྲྭ་ནས་ཐོན་པའི་བུ་མོ་དེ་འདྲས་ལོ་18་ཙམ་སླེབས་པ་འདྲས། 18་19་སླེབས་པ་འདྲས་ཁོ་རང་གཉིས་ཀས་སྒྲུག་བུ་མོ་བདུན་ཡིན་ན་གཅིག་ལ་ཡ་མོན་ཊེ་སོ་རི་མེ་ཐོཌ་ཐོག་ནས་སློབ་སྦྱོང་སྤྲད་ཡ་ཁོ་གཉིས་གཉིས་ཀས་བསླབས་པ་རེད། ཁོ་གཉིས་གཉིས་རྦད་རྡ་རམ་ས་ལ་ལ་ལོ་8་ཡིན་ན་ཅིག་བསྡད་པ་རེད། རྦད་སློབ་སྦྱོང་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་ཁོ་གཉིས་ལབ་པ་རེད། ངས་དང་པོ་ནས་ང་ཚོ་རྡ་རམ་ས་ལ་ལ་བསྡད་ཀྱི་མེད། མཇུག་མ་ཁྱེད་རང་ཚོས་སོ་སོའི་རྐང་པའི་སྒང་ལངས་ཐུབ་ཡ་བཟོ་གི་ཡིན། འདི་བྱེད་ཡ་ལ་ཡ་ཁྱེད་རང་ཚོས་བུ་མོ་དེ་ཚོ་ང་ཚོས་སློབ་སྦྱོང་སྤྲད་དགོས། ཨ་ནི་མོན་ཊེ་སོ་རི་དགེ་རྒན་ངས་དང་པོ་དེ་ཁོ་གཉིས་གཉིས་ཀྱིས་ཊེ་རེ་ནིང་བྱས་པ་རེད། ཁོ་གཉིས་གཉིས་ཀྱིས་ཊེ་རེ་ནིང་བྱས། ཁོ་གཉིས་གཉིས་ཀྱིས་ཊེ་རེ་ནིང་བྱས་བྱས་ནས་ཨ་ནི་ང་ཚོ་མོན་ཊེ་སོ་རི་རྦད་ལམ་བཟོ་ཁ་ལ་མོན་ཊེ་སོ་རི་འཛིན་གྲྭ་ཚོགས་པ་རེད། ཨ་ནི་ཨི་ཀུའིབ་མེན་ཊི་དེ་ཚོ་མོན་ཊེ་སོ་རི་ཊི་ཆིང་སེན་པེ་པར་ལེ་ཊར་དེ་རེད་པ། ཨ་ནི་ཀ་ལར་ཅར་ཊི་དེ་ཚོ་གང་ལོ་ང་ཚོ་ཡི་གེ་བཟོས། ཨ་ནི་ཡི་གེ་ཡོད་པའི་སློབ་གྲྭ་དེ་ལ་དཔེ་བཞག་བྱས་ནས་ལམ་བཟོ་ལ་སྤུ་གུ་དེ་ཆུང་བ་དེ་ཚོ་ཡ་གུར་ནང་སློབ་གྲྭ་ཞིག་དང་བཙུགས་པ་རེད། རྦད་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ཨ་ནི་ཁོ་གཉིས་གཉིས་འགྲོ་གི་རེད། ལམ་བཟོ་དེ་རེད་པ། ཕྱིན་ཊེ་རེ་ནིང་དེ་སྤྲད། ཡང་མར་ཡོང་། ཡང་ཟླ་བ་3-4་ཙམ་ཅིག་བཞུགས། ཡང་ཨི་ཀུའིབ་མེན་ཊི་དེ་འདྲས་མང་པོ་ཅིག་བཟོས། ཡང་ཡར་སྐྱེལ་ག་ཕྱིན། དེ་འདྲས་སེ་བྱས་ནས་ངས་དང་པོ་དེ་པ་དེ་འདྲས་དཀའ་ལས་བརྒྱབ་རེད། ད་དེ་རིང་ཁ་སང་རེད་པ། ང་ཚོའི་སློབ་གྲྭའི་ནང་ལ་དགེ་རྒན་དེ་ཚོ་གང་ག་ལོ་རྦད་དེ་trained and qualified དགེ་རྒན་རེད། ད་ཡིན་ནའི་དགེ་རྒན་དེ་ཚོ་ལ་it's good ག་རེ་ཟེར་རེད། འཛོམས་འཛོམས་ཡ་ཕྱི་ལོགས་ནས་དགེ་རྒན་ཅིག་ཕེབས་བྱས་ནས་ཁོང་ཚོ་དང་མཉམ་པོ་ཨིན་ཊར་ཨེག་ཤན་གནང་། ཁོང་ཚོས་ག་རེ་བྱེད་ཀྱི་འདུག་ཁྱེད་རང་ཚོ་ཕྱི་རྒྱལ་ག་རེ་གནང་གི་ཡོད་པ་དེ་ཚོ་འདུག་ཕར་ཚུར་རེད་པ། དེ་ཕར་ཚུར་བསྟན་ཐུབ་པ་བྱས་བརྗེ་པོ་བརྒྱབ་ཐུབ་པ་ཡིན་ན་དེ་ཏན་ཏན་ཕན་གྱི་རེད་བསམ་གི། བྱས་ཙང་ཁྱེད་རང་མཇུག་མ་གུང་སེང་ཅིག་ཡོད་ན་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཨ་ནི་མ་གཞི་ནས་གུང་སེང་མེད་པ་ཡིན་ནའི་རེད་པ། ང་ཚོའི་དགེ་རྒན་ད་ལྟ་ཡི་གེ་ཁྱེད་རང་སབ་ཇེཀ་ག་རེ་ཡ་ཁྱེད་རང་ག་རེ་ཟེར་རེད། ཨིན་ཊ་རེ་སི་ཊི་ཡོད་ནའི་དེ་ཨ་ནི་ག་རེ་ཟེར་ཨོན་ལའིན་དགེ་རྒན་གཅིག་དང་མཉམ་པོ་ཕར་ཚུར་བཀའ་མོལ་གནང་ཡ་ད་དེ་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཨ། ལགས་འོང་། དེང་སང་ཨོན་ལའིན་ཀོར་སི་མང་པོ་འགྲོ་གི་འདུག་ཨ། བྱས་ཙང་དེ་འདྲའི་ཐོག་ནས་ཡང་དགེ་རྒན་ཚོ་ཡ་ཁྱེད་རང་གིས་ཝརཀ་ཤོབ་སོགས་ཆུང་ཆུང་ཅིག་བྱས། དགེ་རྒན་དེ་ཚོས་ཁྱེད་རང་ལ་སྐད་ཆ་དྲི་ཡ་ཡོད་པ་བྱས། ཁྱེད་རང་གིས་དགེ་རྒན་དེ་ཚོ་ཡ་བཀའ་འདྲི་གནང་ཡ་ཡོད་པ་བྱས། ཨིན་ཊར་ཨེག་ཤན་དེ་གལ་ཆེན་པོ་འདུག་ཨ། དེ་འདྲའི་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་ཕན་གྱི་རེད་བསམ་གི། ཨ་ནི་འདི་ཁྱེད་རང་ཡ་TCV་ལ་ངས་TCV་གི་ད་ལྟ་པི་རེ་སི་ཌེན་ཊི་ངས་ཁོ་རང་ལ་ཡ་གཅིག་ཞུ། དེ་འདྲའི་ཨ་ནི་ཁྱེད་རང་གི་མཚན་དང་ཁྱེད་རང་གི་མཚན་དེ་ང་གནང་། ཁྱེད་རང་ཁ་པར་ནམ་བར་ཝ་ཊི་སེབ་གནང་དང་། ངས་ང་ཚོའི་དབུ་འཛིན་ལ་ཡ་ཁྱེད་རང་ལ་འབྲེལ་བ་གནང་རོགས་གནང་ཞུ། ངོ་ལགས་འོང་། ནི་ད་རིང་ལས་རིམ་གྱི་དུས་ཚོད་ཡི་རྐྱེན་གྱིས་ནི་འདི་དྲི་བ་མཐའ་མ་དེ་ཆགས་བསྡད་ཡོད་ར། ཨ་ནི་ཨ་མ་ལགས་ད་རིང་དེ་ཆིབས་བསྒྱུར་གནང་བྱས་ནི་ད་ལྟའི་གི་ང་ཚོ་གཞོན་སྐྱེས་ཚོ་ལ་བཀའ་སློབ་གནང་སྟེ་སྙིང་ཐག་པ་ནས་ཁོང་ཚོ་ཚང་མའི་ཚབ་བྱས་ཏེ་ཐུགས་རྗེ་གནང་ཞུས་ཡོད། So, I think if I can give, like, a small bit of takeaway from today's talk, it's firstly remind yourself and know that you're Tibetan, and knowing that place an importance on contributing back to your community. So ཚང་མ་ལོ་དེ་སློབ་སྦྱོང་གང་བྱུང་མང་བྱུང་ད་ཕྱི་རྒྱལ་ག་བ་ག་ས་ནས་སློབ་སྦྱོང་མང་པོ་བྱེད་ཡོད་རེད། ཆེད་ལས་ལམ་ཁ་ཅིག་བཟོས་བསྡད་ཡོད་རེད། དེ་ཚོ་ནི་སོ་སོ་གཅིག་པོ་མདུན་ལམ་གཅིག་པོ་སོ་སོ་རང་ཉིད་ཀྱི་མདུན་ལམ་གཅིག་པོ་མ་ཡིན་པ་བྱས་བོད་རིགས་སྤྱི་ཚོགས་ལ་ཡང་ཕར་རང་ཅག་ཨ་ནི་ཀོན་ཊི་བིའུ་ཊི་ཕར་རང་ཅག་སྤྲད་བྱས། ད་ནང་བཞིན་གྱི་ཨ་ནི་སོ་སོ་ཡ་འདུག་སེ་ཅིག་ལ་ནི་ཉམས་མྱོང་བསགས་སེ་བོད་པའི་སྤྱི་ཚོགས་རེད། ཕྱི་རྒྱལ་སྤྱི་ཚོགས་ཚང་མ་མི་རིགས་ཀྱི་དོན་དག་ཆེད་དུ་ནི་ཕྱག་ལས་སྐྱོན་རོགས་བྱེད་ལབ་ནས་འདི་ང་རང་གི་རེ་སྨོན་ཆུང་ཆུང་ཅིག་ཡང་ཡིན། ད་རིང་གི་བཀའ་སློབ་ནང་ནས་འདུག་སེ་ནི་ང་རང་གོ་བ་ལེན་ཐུབ་སོང་། འདུག་སེ་ནི་ཡིན། ཨ་མ་ལགས་ཐུགས་རྗེ་གནང་། མ་བཞུགས་རོགས་གནང་། ང་ཚོ་ཕོ་ཊོ་སེ་ཤན་ང་ཚོ་གུ་རུབ་པར་ཅིག་སྐྱོན་གནང་ཡིན། ཞོགས་ཀས་ནང་བཞིན།